ཤེས་ཅིག་གི་སྐད་ཆ་བཤད་ཡོང་དུས་དེ་ན་ལ་ད་བོད་པ་ཟེར་གྱི་ནི་ཧ་ཅང་གི་སྡུག་པོ་རེད་འདུག་ད་རིག་གནས་མི་འདུག་གཙང་སྦྲ་མི་འདུག་ཚོང་ལས་མི་འདུག་ཁྲིམས་ལུགས་ཤེས་གི་མི་འདུག་ད་ཅི་ཡང་འཇོན་གི་མི་འདུག་ཟེར་སྨད་པ་རྐྱང་རྐྱང་བཏང་ནས་ཁོ་དེ་འདྲའི་གི་སློབ་གསོ་གཏོང་སྟངས་བཅས་ཀྱི་སྟེང་ནས་འགྲོ་འདུག་མཁན་དེ་འདྲ་ཁ་ཤས་འདུག་བ། ད་དེ་སྔ་ཁྱེད་ཀྱི་མི་ཚེ་བརྒྱུད་རིམ་གྱི་ནང་ནས་ད་ང་ཚོ་ལོ་ཉུང་ཐམས་ཅད་ལ་ད་ཁྱེད་རང་ཚོ་གི་ལས་ཀ་འདི་འདྲ་ཅིག་ལས་ལས་ཡིན་ན་ངོ་མ་འགྱོད་པ་སྐྱེ་ས་རེད། འདི་འདྲ་ལས་ཉན་ས་མ་རེད་བསམ་གྱི་འདྲ། དེ་འདྲ་གི་དོན་དག་ཅི་གསར་ཞིག་ཤོད་ཡ་ཡོད། ཡ་དང་པོ་ངོ་སྤྲོད་བྱས་ན་ཁོང་དེ་ཁོ་ཏོ་མ་གཏོགས་ཕེ། ཡ་ཁྱེད་མདའ་ཡང་བཞག་ཨེ་དགོས་གང་། འོ་བཞག་ན་འགྲིག་གི་རེད། གསུང་བཤད་ཉུང་ཉུང་ཅིག་གསུང་ཡ་ཡོད་ཟེར་ནས། འོ་ལགས་སོ། ད་སྤྱིར་བཏང་གི་ད་རང་འདྲ་གྱི་མཚོན་ན་ཅིག་ཤེས་རིག་དང་ཡོན་ཏན་ད་གང་གི་ཐད་ནས་བསམ་བློ་བཏང་ན་ཡང་དེ་ཆེན་པོ་ཅི་ཡོད་ས་མ་རེད། དེ་ནས་ད་འདི་ན་ཡང་ད་མི་མང་བོ་ཞིག་ཡོད་གི། དེ་མ་ཟད་གི་ད་ཐད་གཏོང་ནང་དུ་ད་ལྟ་ཡང་མི་མང་བོ་ཟིག་གི་ཡང་གཟིགས་དང་གཟིགས་བཞིན་པ་ཟིག་རེད། དེ་ཡིན་དུས་ད་ཚང་མ་ལ་ཅིག་དུས་ཚོད་དེ་ནས་གོ་སྐབས་ཟིག་མ་གཏོགས་ད་ཅིག་ཚང་མ་ལ་དེ་ནས་ཕན་ཐོགས་ཟིག་གི་སྐད་ཆ་ད་ཆེན་པོ་ཅིག་བཤད་ཤེས་གི་མི། ད་རང་འདྲ་ཟིག་ན་ཅིག་ད་ཉམས་མྱོང་ཟེར་གྱི་མིན་གི། དེ་ནས་ད་གང་གི་ཐད་ནས་བསམ་བློ་གཏོང་ནའང་དེ་གང་ཡང་མེད་པ་གི་དེ་འདྲ་མྱི་ཕལ་བ་ཅིག་ཡིན། ད་ཡིན་ན་ཡང་རང་ཉིད་ཀྱི་དེ་ནས་ད་ཚང་མ་འདིའི་ཐད་གཏོང་ནང་གཟིགས་བཞིན་པ་རེད། མ་ཟད་གི་ཅིག་ཡུལ་དངོས་ཀྱི་ཕེབས་པའི་གི་གྲོགས་པོ་ཚང་མ་ལ་ཅིག་ད་སློབ་གསོ་ཟེར་བ་དང་ཅིག་འདི་འདྲ་དགོས་རེད་ཟེར་བ་འདྲ་གང་ཡང་ཡོད་མ་རེད། ད་ཚང་མ་ལ་ཅིག་ག་རེ་ཅིག་རེ་བ་འདྲ་བོ་ཞིག་ད་དེ་འདྲ་ཆ་རེ་ཡོད་ས་རེད། ད་དེ་ད་སྤྱིར་བཏང་གི་ང་ལ་ཡང་ཅིག་སྐད་ཆ་ཅིག་ད་བཤད་འདོད་ཀྱི་ཅིག་མང་བོ་ཅིག་ཡོད་ས་རེད། ད་ཡང་ན་ཡང་ཅིག་ཡུལ་དངོས་ཀྱི་ཅིག་ཐད་གཏོང་གི་ངང་ནས་ཡང་ཅིག་སྟབས་མ་བདེ་བ་འདྲ་ཟིག་དེ་འདྲ་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་ད་དེའི་ནང་ནས་ཡང་སྐད་ཆ་ཉུང་ཤོས་ཅིག་མ་གཏོགས་ད་མང་བོ་ཡོད་ས་མ་རེད། ད་ག་རེ་རེད་ཟེར་ན་ད་སྐད་ཆ་གཅིག་དེ་ད་ང་ཚོ་ད་ལྟ་འཛམ་བུ་གླིང་བསམ་བློ་གཏོང་ན་འདྲ། དེ་ནས་ང་ཚོ་བོད་མི་རིགས་ཀྱི་བསམ་བློ་གཏོང་བ་ཡིན་ན་ཡང་ཅིག་ང་ཚོ་ཚོང་ལས་ཀྱི་ཕྱོགས་ཡིན་ན་འདྲ། ད་བྱ་བ་གང་དང་གང་སྒྲུབ་ན་ཡང་ཅིག་ཁེ་ལས་ཀྱི་ཕྱོགས་ནས་ཡང་བསམ་བློ་གཏོང་ན་འདྲ། ད་གང་དང་གང་སྒྲུབ་ན་ཡང་ཅིག་མི་མང་བོ་ཞིག་ལ་ཡང་ཅིག་སྒྲུབ་མི་ཤེས་པ་དང་། དེ་ནས་ཕམ་ཁ་མང་བོ་ཞིག་དེ་ནས་ཕལ་ཆེར་མྱོང་དང་མྱོང་བཞིན་པ་དང་། ཡང་ན་ཅིག་མྱོང་ཟིན་པ་དང་། ད་དེ་འདྲ་ཞིག་ཡོད་ས་རེད། ད་དེ་འདྲ་ཡོད་དུས་དེའི་ཕྱོགས་ནས་ཅིག་རང་གི་ད་མང་བོ་ཅིག་ཤེས་གི་མ་རེད་དོ། དེ་ཅིག་བསམ་ཚུལ་འདྲ་བོ་ཞིག་དེ་འདྲ་ཆ་རེ་ཞིག་བཤད་གི་ཡིན། དེ་ག་རེ་རེད་ཞེས་པ་ཡིན་ན། དང་པོ་ཅིག་ད་རང་གི་ཁེ་ལས་ཡིན་ན་བསམ་བློ་གཏོང་ན་འདྲ། ཡང་གི་ཚོང་ལས་ཡིན་ན་འདྲ་གི། བྱ་བ་གང་དང་གང་སྒྲུབ་པ་ཡིན་ན། དེ་ལ་ག་རེ་དགོས་ཀྱི་འདུག་ཟེར་བ་ཡིན་ན། དེ་ནས་ད་མ་གཞི་ང་ཚོ་གི་དེ་ནས་སེམས་དེ་ལ་གནས་ཆ་ཟེར་དགོས་རེད་བ། སེམས་བརྟན་པོ་ཅིག་ཡོད་དགོས་ཀྱི་འདུག་ཟེར། ད་དེའི་དེ་འདྲའི་གི་སེམས་བརྟན་པོ་ཅིག་ཡོད་སོང་བ་ཡིན་ན། ད་དེའི་ཐོག་ནས་བྱ་བ་རང་གི་གང་སྒྲུབ་ན་ཡང་ཅིག་འགྲུབ་རྒྱུ་ལ་ཧ་ལས་པའི་དེ་ནས་གོ་སྐབས་བཟང་པོ་འདྲ་བོ་དེ་འདྲ་ཡོད་ས་རེད། དཔེར་ན་ག་རེ་རེད་ཟེར་བ་ཡིན་ན། ད་ཅིག་དཔེར་ན་རང་གི་ཅིག་ད་དགའ་ཕྱོགས་གང་དུ། དཔེར་ན་རང་གི་དགའ་ཕྱོགས་དེ་དཔེར་ན་ཅིག་ཚོང་ལས་ཀྱི་ཕྱོགས་འདྲ་བོ་ཞིག་ཡིན་ན། ད་རང་གི་ཅིག་དེ་རང་ད་ཚོང་ལས་དངོས་གནས་བཟོ་དགོས་ཀྱི་འདུག་བསམ་ན་དེ་འདྲའི་གི་ཅིག་ཀུན་སློང་ཞིག་ཁུར་ནས་ཟེར་དགོས་རེད་བ། ད་རང་གི་དངོས་སུ་ཅིག་བྱ་བ་དེ་སྒྲུབ་ཡོང་དུས། ད་ཅིག་དཔེར་ན་ཅིག་རང་གི་ཅིག་ཉེ་རིང་ཟེར་གྱི་མེད་གི། ཅིག་རང་གི་ཅིག་གྲོགས་པོ་དེ་དག་གི་ཅིག་ད་རང་ཉིད་ལ་ཅིག་ད་དེ་འདྲ་བྱས་ན་ཁྱོད་བ་རྒྱུ་མ་རེད་ཟེར། ཁྱོད་དེ་འདྲ་བྱ་བ་སྒྲུབ་ན་ཁྱོད་བ་མ་རེད་ཟེར། ད་དེ་འདྲ་གི་ཅིག་མྱི་གཞན་པའི་སྐད་ཆ་བཤད་སྲིད་པ་རེད་བ། དེ་འདྲ་བཤད་ཡོང་དུས་རང་ཉིད་ཀྱི་སེམས་ལ་ཅིག་སེམས་ཞུམ་པ་འདྲ་སོང་། ད་དངོས་གནས་ངས་ཡང་བ་རྒྱུ་མ་རེད་འདྲ་སོང་། དེ་འདྲའི་སྒོ་ནས་སེམས་ཞུམ་སོང་ན། དེ་ནས་བྱ་བ་དེ་དང་དེ་འགྲུབ་ཀྱི་ཡོད་མ་རེད་ཟེར། ད་རང་ཉིད་ཀྱི་བྱ་བ་དེ་དཔེར་ན་གང་སྒྲུབ་བསམ་གྱི་ཡོད་ནའང་དེ་ལ་ཅིག་རང་ཉིད་ཀྱི་སེམས་ཁོང་རུས་པའི་གཏིང་ནས་ཅིག་ཐག་འདྲ་ཟིག་བཅད་ནས་ཟེར་དགོས་རེད་བ། རང་ཉིད་ཀྱི་བྱ་བ་དེ་གནད་དོན་དེ་བཙལ་ནས། དེ་ནས་བྱ་བ་དེ་དཔེར་ན་མི་གཞན་གྱི་ཅིག་སྐད་ཆ་ལ་བསམ་བློ་མི་གཏོང་ནས་རང་ཉིད་ཀྱི་ཐད་ཀར་དུ་ཅིག་ཟེར་དགོས། བྱ་བ་དེའི་ཕྱོགས་ལ་དེ་འབད་པ་བྱེད་དགོས་ཀྱི་རེད་ཟེར། ད་ལྟ་དང་པོ་བྱ་བ་དེ་གང་དང་གང་ད་ཚོང་ལས་ཡིན་ན་འདྲ། ཁེ་ལས་ཡིན་ན་འདྲ། དང་པོ་རང་གི་ཁ་ཕྱོགས་དེ་བཙལ་ནས་ཟེར་དགོས་རེད་བ། ཁ་ཕྱོགས་དེའི་དོན་དུ་རང་ཉིད་ཀྱི་སེམས་ཁོང་རུས་པའི་གཏིང་ནས་ཐག་བཅད་ནས་བྱ་བ་དེ་སྒྲུབ་དགོས་ཀྱི་རེད། མ་གཏོགས་མྱི་གཞན་པ་གི་ཅིག་སྐད་ཆ་མང་བོ་ལ་ཉན་སོང་བ་ཡིན་ན། དེ་ནས་ནམ་ཡང་བྱ་བ་དེ་འགྲུབ་ཐུབ་ཡོད་མ་རེད། མྱི་ཚང་མ་གི་ཁྱོད་ལ་རྒྱབ་སྐྱོར་བྱེད་པའི་ངེས་པ་ཡོད་མ་རེད། ད་ལྟ་ང་ཚོ་རེད་བ། ང་ཚོ་ག་རེ་ག་རེ་མིན་ན་མྱི་ཆི་ཟེར་དགོས་རེད། མྱི་ད་ཅིག་ཡོན་ཏན་དང་ལྡན་པ་ཟིག་ནང་དེ་ལ་ཅིག་མི་དགའ་བ་ཡོད་སྲིད་པ་རེད། སངས་རྒྱས་བཅོམ་ལྡན་འདས་ལའང་དེ་ཁོ་ཚོ་དེ་ནས་མི་དགའ་བ་ཡོད་གི་རེད་བ། ད་དེ་འདྲ་ཡིན་དུས་ང་ཚོ་བྱ་བ་གང་དང་གང་སྒྲུབ་ན་རང་ཉིད་ལ་མི་དགའ་མཁན་དང་རང་ཉིད་ལ་དགག་པ་བྱེད་མཁན་དེ་དེ་ནས་རང་ཉིད་ལས་དགའ་མཁན་ལས་ཀྱང་དེ་ལས་མང་གི་རེད་ཟེར། ད་བྱ་བ་གང་དང་གང་མ་ཟད་གི་ཅིག་རང་ཉིད་ཀྱི་བྱ་བ་དེ་ག་རེ་ཟེར་དགོས། ཆེས་དེ་གི་ད་ཡག་པོ་དེ་རེད་གི་ཡོད་ན་དེ་ཡིས་ཀྱང་ཁྱོད་ལ་མི་དགའ་མཁན་དེ་མང་གི་རེད། དགག་པ་རྒྱག་མཁན། དེ་འདྲ་ཡིན་དུས་ད་རང་ཉིད་ཀྱི་བྱ་བ་དེ་ལ་གང་དང་གང་སྒྲུབ་ན་ཡང་ད་ཚོང་ལས་ཡིན་ན་འདྲ། དཔལ་འབྱོར་གྱི་ཐད་ནས་དེ་ནས་གང་དང་གང་སྒྲུབ་ནའང་དེ་ལ་ཅིག་མི་དགའ་མཁན་དང་དེ་འདྲ་ཡོད་དུས་ང་ཚོ་སེམས་ཞུམ་ཉན་གི་མ་རེད། ད་ད་རུང་ཅིག་སྤོབས་པ་དེ་སྐྱེས་ནས་དེ་ནས་མདུན་ཕྱོགས་སུ་དེ་ནས་འགྲོ་དགོས་ཀྱི་རེད་ཟེར། ད་དེ། དེ་ཁོང་ཡུན་རིང་པོ་ཐད་གཏོང་ནང་གཏོང་ཚར་དུས་ཡག་པོ་ཡོང་གི་མི་འདུག་བ། ལགས་སོ་ལགས་སོ། ཁྱེད་དེ་སྐད་བཙལ་ན་ཆོག་ཆོག་ས་རེད། འདི་ན་ཟུར་དུ་ན་ཅིག་ལགས་སོ་ལགས་སོ། བཞེངས་རོགས་བྱེད་རོགས། ལགས། ཨོ་ཡ། ཁོང་ལ་གསུང་ཡ་ད་སྤྱི་ཚོགས་ཁ་ཐག་ཉེ་པོ་གསུང་ཡ་ཡོད་ན་ད་ལྟ་དེ་འདྲ་ཡག་པོ་འདུག་བ། ཨོ་ལེ། དེ་མ་ཡིན་པ་མི་ཅིག་ དྲི་བ་འདྲི་མཁན་ཡོད་ད་ཅིག་ད་རྒྱབ་ལོགས་ན་ཁོང་ལ་དྲི་བ་དྲིས་ན་ཆོག་རེད། ཁོང་གི་ལྷག་པར་དུ་བགྲོ་གླེང་བཟོ་ ཁོང་གི་ད་ཁོང་གི་བསམ་ཚུལ་འདྲ་བཤད་ན་འགྲིག་ས་རེད་ལེ། རེད། མ་གཏོགས་ད་ཅིག་ང་ཚོ་ཅིག་ཁ་རྩོད་བྱས་བཞག་ན་ད་དགོས་པ་ཆེན་པོ་ཆེན་པོ་དེ་འདྲ་ཡོད་ས་མ་རེད། ཁ་རྩོད་མ་ད་ཙེ་བགྲོ་གླེང་བཟོ་འདྲ་བོ་བྱས་ན་ཡང་ཆོག་རེད། ད་ལྟ་ངའི་བསམ་ཚུལ་བཤད་ཚར་རེད་ལེ། ད་ཁོང་གི་ཡང་ངས་འདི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 ་བསམ་གི་འདུག་ཟེར་ཡང་ཚང་མ་ལ་ཞུས་བཞག་པ་ཡིན་ན་ཅིག་གནད་འགག་གང་ཡོད་ས་མ་རེད། དེ་འདྲ་རེད། ལགས་སོ་ལགས་སོ་ལགས་སོ། ད་ཁོང་གང་ན་ངའི་དྲ་མ་སྐད་ཆ་དེ་གོ་འདྲ་མ་རེད་མགོ་འདྲ་ཟེར་དགོས་རེད་ལེ། རེད་དེ་ཁོང་གི་ད་ལྟ་སྐད་ཆ་བཤད་རྒྱུ་གི་ནང་དོན་གཙོ་བོ་འདྲ་དེ། བཙལ་ཏེ་སོང་དེ་སང་སང་འདྲ། ད་ལས་ཀ་ག་རེ་འདྲ་ཅིག་ལས་ཡོང་ལེ་ཡིན་ན་ཡང་དེ་ནི་དེ་ལ། དེ་ནི་མི་མང་པོ་གི་སྐད་ཆ་ཡག་པོ་ཡང་བཤད་ཡོང་གི་རེད། རྩུབ་པོ་ཡང་བཤད་ཡོང་གི་རེད་ཟེར་རེད་བ་རྒན། དེ་ནི་སྐད་ཆ་ཡག་བཙོག་དེ་ལ་མ་ལྟོས་པ། དེ་ནི་རང་གི་སྒྲུབ་དགོས་རྒྱུ་གི་ལས་ཀ་དེ་ཨེ་འགྲུབ་ལྟ་རྒྱུ་དེ་ད་གལ་ཆེན་པོ་ཅིག་རེད་འདུག་དེ་ནི་རྒན་ལགས་ལ་ངའི་དྲི་བ་གཅིག་ག་རེ་རེད་ཟེར་ན། ལས་ཀ་ལས་ཡོང་དུས་དེ་ན་ལ་ད་ཁོ་སྐད་ཆ་རྩུབ་པོ་བཤད་ཡ་མཛད་ལེ་འདྲ། སྐད་ཆ་དེ་ནི་ཁོ་ཡག་པོ་བཤད་ཡ་མཛད་འདྲ། མི་ཚང་མ་གི་ཁྱོད་ལ་ཅིག་བཟོ་ཡོང་ལེ་རེད་ཟེར་གི་འདུག་བ། དེ་ནི་དེ་བཟོ་ཡོང་ལེ་གི་རྒྱུ་མཚན་མཛད་ལེ་འདྲ་གཙོ་བོ་དེ་ཁྱེད་ཀྱི་བལྟས་ལེ་ཡིན་ན་གང་འདྲ་ཅིག་ཡིན་ས་རེད། དེ་བཟོ་ཡོང་དུས་དེ་ན་ལ་བཟོ་འདུག་ས་གི་མི་དེ་ལ། དེ་ནི་ཆི་ཟེར་དགོས་ཡོད་དོ། དེ་གི་སློབ་གསོ་འདྲ་ཐེབས་འགྲོ་གི་རེད་ཚོ། ཡང་ན་དེ་གི་ཤུགས་རྐྱེན་ངན་པ་འདྲ་ཐེབས་འགྲོ་གི་རེད་ཚོ། གང་འདྲ་ཅིག་མཇུག་འབྲས་གང་འདྲ་ཅིག་ཐེབས་འགྲོ་གི་རེད། ག་རེ་ཟེར་རྒྱུ་དྲི་བ་རྗེས་མ་དེ་གོ་མ་ཐུབ། ད། མི་གཞན་དག་ཐམས་ཅད་ཀྱིས་ཁྱོད་རང་ལ་སྐད་ཆ་འདྲ་མི་འདྲ་མང་པོ་ཅིག་བཤད་ཡོང་གི་རེད་གསུངས་སོང་བ། ཨོ་ལེ་ཨོ་ལེ། དེ་འདྲ་སྐད་ཆ་ཅིག་བཤད་ཡོང་དུས། བཤད་འདུག་ས་དེ་ལ། བཤད་འདུག་ས་བཤད་འདུག་ས་དེ་ཚོ་བཤད་མཁན་ཟེར། ཨོ་བཤད་མཁན་དེ་གིས་བཤད་ས་དེ་ལ་བཤད་ཡོང་རེད་བ་ལ། རེད་རེད་རེད། ཨོ་ལེ། རེད་རེད། དེ་ལ་ལན་དུ་ག་འདྲ་ལོག་ས་རེད་ཟེར། དེ་ནས་བཤད་ཡོང་དུས་དེ་ན་ལ་ད་བཤད་འདུག་ས་དེ་ལ་སློབ་གསོ་འདྲ་ཐེབས་ནས་ཁྱེད་སྤོབས་པ་འདྲ་སྐྱེས་ནས་ཁྱེད་བསྒྱུར་བཅོས་འདྲ་གཏོང་ཡོང་གི་རེད་ད། ཡང་ན་ཁྱེད་ཆི་ཟེར་དགོས་ཤེས་དང་སེམས་ཤུགས་འདྲ་ཉམས་ནས་ཁྱེད་སྔོན་མ་སྤོབས་པ་འདྲ་ཅིག་ཡོད་ལ་ཡིན་ན་དེ་ཚོ་སེམས་མེད་པ་བཟོ་ནས་ཁྱེད་ཉམ་ཆུང་འདྲ་ཅིག་རེད་འགྲོ་གི་རེད་ད། ཤུགས་རྐྱེན་གང་འདྲ་ཅིག་སྤྲད་འགྲོ་གི་རེད། རེད་རེད་རེད། ལགས་སོ་ལགས་སོ། ད་ཕལ་ཆེར་དྲི་བ་གནད་བསྡུས་ན་གཉིས་འདྲ་བོ་རེད་ལེ། དྲི་བ་དང་པོ་དེ་ག་རེ་རེད་ཟེར་ན། ད་ཁྱེད་ཀྱི་བྱ་བ་གང་དང་གང་བསྒྲུབས་ན་ཡིན་ན་འདྲ་གི། དཔེར་ན་བྱ་བ་དེ་ལེགས་འགྲུབ་བྱུང་ན་འདྲ་གི། བྱ་བ་དེ་ལེགས་འགྲུབ་བྱུང་ན་ཡང་དེ་ནས་ག་རེ་རེད་ཟེར་ན། དེ་ནས་དེ་ལ་མི་དགའ་མཁན་མང་བོ་ཞིག་ཡོད་གི་འདུག་ཟེར་ར། དེ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་གི་རེད་མོ། རེད་ལ། དེ་སྤྱིར་བཏང་ད་དེ་འདྲ་རེད། དེ་ད་སྤྱིར་བཏང་གི་འདི་རེད། ང་ཚོ་མི་ཕལ་བ་ཅིག་ཡིན་ན་རེད་ན། ང་ཚོ་མི་ཕལ་བ་ཅིག་ཡིན་དུས་ད་ལྷན་སྐྱེས་ཀྱི་ཚུལ་དུ་ཟེར་དགོས་ར། ང་ཚོ་ལ་ཐོག་མ་མེད་པ་ནས་ཅིག་ད་ག་རེ་ཟེར་དགོས་རེད། དུག་གསུམ་ཟེར་དགོས་རེད་བ། དཔེར་ན་འདོད་ཆགས་ཞེ་སྡང་གཏི་མུག་ཡང་ན་ཅིག་དཔེར་ན་སེམས་བྱུང་གི་ནང་ནས་ཅིག་ཕྲག་དོག་ཟེར་བ་ཅིག་ཡོད་རེད་བ། དཔེར་ན་གཞན་གྱི་ཡོན་ཏན་ལ་མི་བཟོད་པ་ཟེར་གི་རེད། དཔེར་ན་ད་གཞུང་དེ་ཚོ་ནང་ཡོད་རེད་བ། གཞན་གྱི་ཕུན་ཚོགས་ལ་མི་བཟོད་པ་ཟེར། ད་དེ་ཕྲག་དོག་གི་ངོ་བོ་འདྲ་བོ་རེད་བ། ག་རེ་རེད་ཟེར། དཔེར་ན་ད་ངེད་གཉིས་འདྲ་དཔེར་ན་རང་གི་གྲོགས་པོ་ཟིག་ཡིན་ན་འདྲ་གི། དཔེར་ན་རང་དང་རིགས་མཐུན་པའི་གི་གྲོགས་པོ། ཨོ་དེ་འདྲ་ཅིག་གི་དཔེར་ན་བྱ་བ་རླབས་ཆེན་ཞིག་བསྒྲུབས། ད་དེ་དཔེར་ན་ཚོང་ལས་ཡིན་ན་འདྲ་གང་ཡིན་ན་དེའི་བྱ་བ་དེ་ལ་ཅིག་ད་ལེགས་འགྲུབ་འདྲ་བོ་བྱུང་སྟེ། དེ་ནས་མི་གཞན་པ་གི་ཁྱོད་ལ་ལྟ་འོང་དུས་སེམས་པ་ད་སེམས་བྱུང་གཉིས་འདྲ་བོ་སྐྱེ་གི་རེད། ག་རེ་རེད་ཟེར་ན། ད་ཁྱོད་ལ་ཆེས་ཤིན་ཏུ་དགའ་མཁན་ཟིག་ཡིན་ན་ཕལ་ཆེར་ཁྱོད་ལ་རྗེས་སུ་ཡི་རང་། ད་དངོས་གནས་ཡག་པོ་བྱེད་གི་འདུག་ངོ་མ་རྗེས་སུ་ཡི་རང་ཡིན་བསམ་པའི་སེམས་ཤུགས་གཅིག་སྐྱེ་གི་རེད། ད་སེམས་བྱུང་གི་ཐོག་ནས་བསམ་བློ་གཏོང་བ་ཡིན་ན་རེད་བ། གཞན་གྱི་ཕུན་ཚོགས་ལ་དམིགས་འོང་དུས། སེམས་བྱུང་གཅིག་དེ་ག་རེ་རེད་ཟེར་བ་ཡིན་ན། དེ་ནས་ད་ཁོ་གི་འདི་འདྲ་བྱེད་གི་འདུག་ཁོང་ལ་འདི་འདྲ་ཡོན་ཏན་ཡོད་དུས་ད་རང་ལ་ད་དེ་སེམས་བྱུང་གི་ད་ཁོ་སྐྱེ་ཚུལ་གི་བརྒྱུད་རིམ་ཟིག་ཡོད་རེད་བ། ང་ཚོ་སེམས་ཁམས་རིག་པའི་སྒོ་ནས་བཤད་ན། ད་དང་པོ་གཞན་གྱི་ཕུན་ཚོགས་ཟེར་ན་ཆོག་གི། གཞན་གྱི་ཡོན་ཏན་དེ་ལ་དམིགས་ཡོང་དུས། དེ་ནས་རང་ཉིད་ལ་ཡོད་མེད་ཀྱི་བརྟག་དཔྱད་ཟིག་བྱེད་རེད། རང་ཉིད་ལ་དེའི་ཡོན་ཏན་དེ་འདུག་དང་མི་འདུག་ཟེར། དཔེར་ན་གཞན་གྱི་ད་རྒྱུ་དཔལ་འབྱོར་ག་རེ་བསྒྲུབས་པ་ཡིན་ན་འདྲ། རང་ན་ཅིག་རིག་གནས་ཀྱི་ཐོག་ནས་བསམ་བློ་གཏོང་། གཞན་ལ་ཅིག་གཟུགས་ལང་ཚོ་གི་ཡོན་ཏན་ཡོད་ན་འདྲ། དེ་ཅིག་རང་པོ་དང་པོ་དམིགས་ཡོང་དུས་དེ་རང་ཉིད་ལ་ཡོད་དང་མེད་སྙམ་པའི་གི་དེ་ནས་བརྟག་པ་ཟིག་བྱེད་ཀྱི་རེད། སེམས་ཀྱི་ཐོག་ནས་ཟེར་གི་རེད་བ། སེམས་ཀྱི་འབྱུང་རིམ་གྱི་དབང་དུ་དེ་འདྲ་བྱུང་གི་རེད། རང་པོ་དང་པོ་སེམས་དེ་ལ་འདི་ཡོད་གི་འདུག་དང་མི་འདུག་ད་རང་ཉིད་ལ་མེད་ཡོང་དུས་ད་རང་ཉིད་དེ་ནས་རང་ཉིད་ལ་དེ་གཞན་གྱི་ཡོན་ཏན་དེ་མེད་ཡོང་དུས་ད་རང་ཉིད་ཀྱི་རྒྱུད་ལ་ག་རེ་རེད་ཟེར་ན། སེམས་མི་བདེ་བ་ཟེར་གི་རེད་བ། དེ་འདྲ་ཅིག་སེམས་མི་སྐྱིད་པ། ད་ང་ཚོ་ཁ་སྐད་བྱས་ན་སེམས་མི་སྐྱིད་པ། གཞན་གྱི་ཡོན་ཏན་ཡོད། འདི་གཞན་ལ་ཡོད་དེ་ང་ལ་མི་འདུག་དེ་ཡིན་དུས་ད་ང་ལ་མི་འདུག་བསམ་འོང་དུས། དེ་ད་སེམས་མི་བདེ་བ་ཡིད་མི་བདེ་བ་སྐྱེ་གི་རེད། ད་དེའི་ཐོག་ནས་ད་གཞན་ལ་དེ་ནི་མེད་ན་ཅི་མ་རུང་། རང་ཉིད་ལ་ཡོད་ན་ཅི་མ་རུང་ཟེར་བ། གཞན་ལ་དེ་མེད་ན་ཅི་མ་རུང་། ད་གཞན་ལ་དེ་ཡོང་དུས་ད་རང་ཉིད་ལ་དེ་ནི་རང་ཉིད་ཀྱི་སེམས་ཀྱི་ནང་དུ་ཧ་ལས་པའི་མི་སྐྱིད་པ་དེ་འདྲ་ཆགས་ཀྱི་རེད། ད་དེ་ཕྲག་དོག་རེད། ད་དེ་ཕྲག་དོག་གི་ཀུན་ནས་སློང་བའི་སྒོ་ནས་ཟེར་གི་རེད་བ། དེ་འདྲའི་སེམས་ཤུགས་དེ་ཀུན་ནས་སློང་བའི་སྒོ་ནས་ད་ལུས་ངག་གི་ད་ལུས་ཀྱི་དབང་དུ་བསམ་བློ་བཏང་ནས་ངག་གི་སྒོ་ནས་ད་གཞན་ལ་སྐྱོན་ཆ་བརྗོད་རྒྱུ་རེད། ཅིག་ད་གཞན་ལ་ཡོད་མ་རེད་ཟེར་ལབ་པ་འདྲ། ཡང་ན་ལུས་ཀྱི་སྒོ་ནས་ཡང་ཅིག་གཞན་ལ་དེ་ནས་ད་ག་རེ་ཟེར་གི། དེ་ནས་འདི་ན་དེ་གནོད་པ་བྱེད་རྒྱུ་དེ་འདྲ་ཡོང་བ་དེ་གཙོ་བོ་དེ་ནི་ཕྲག་དོག་གི་ཀུན་ནས་སློང་བ་ཞིག་རེད། ང་ཚོ་མི་ཕལ་བ་ཕལ་ཆེར་ཡིན་ན་དེ་འདྲ་ཡོད་པ་རེད། དེ་ང་ཚོ་ད་སྤོང་དགོས་པ་འདྲ་བ། དཔེར་ན་སེམས་བྱུང་ཕལ་ཆེར་གྱི་ནང་དུ་ང་ཚོ་མི་དེ་ལ་དེ་ནི་ཡོད་མི་ཉན་པ་དེ་ག་རེ་ཟེར་ན། ཕྲག་དོག་ཟེར་རྒྱུ་དེ་ཧ་ལས་པའི་གི་ག་རེ་ཟེར། ད་སེམས་བྱུང་བཙོག་པ་ཅིག་ད་ཁྱེད་ཀྱི་མདོར་ཚོ་སྐད་ཆ་དེ་མདོར་དྲིལ་བཞག་ན། དེ་ནས་མི་དེ་གི་ལས་ཀ་ཅིག་ལས་ཡོང་པའི་སྐབས་སུ། དེ་ནས་ཕ་རོལ་པོ་གིས་ཁྱོད་ལ་ལྟ་ཚུལ་བཟང་ངན་གཉིས་བཤད་སྲིད་གི་རེད། རེད་རེད། བཤད་པའི་རྒྱུ་མཚན་དེ། མི་གཞན་དག་ཐམས་ཅད་ལ་ཕྲག་དོག་ཟེར་གྱི་དེ་ཡོད་རེད་ཟེར། ད་གཙོ་དེ་རེད་རེད་འདུག་བ། དེ་ཧ་གོ་སོང་། ཡ་དྲི་བ་གཉིས་པ་དེ་ཡིན། ཨོ་དྲི་བ་གཉིས་པ་ག་རེ་ཡིན་ད། ཨོ་རེད་རེད་རེད། དྲི་བ་གཉིས་པ་དེ་འདི་རེད་ལགས། དཔེར་ན་ད་ལྟ་ག་རེ་ཟེར་དགོས་རེད། དཔེར་ན་མི་གཞན་གྱིས་ཁྱོད་ལ་སྐྱོན་ཆ་བརྗོད་ཡོང་དུས། དེ་འདྲའི་བརྗོད་ས་དེ། ད་ཐེ་ཤུགས་དཔེར་ན་ཅིག་སྤོབས་པ་འདྲ་ཟིག་སྐྱེ་གི་རེད། ད་ཡང་ན་སེམས་ཞན་ཆ་འདྲ་འགྲོ་གི་རེད་ཟེར་བ། ད་དེ་ཡིན་ན་ངས་ད་སྤྱིར་བཏང་གི་དེ་ཆི་ཟེར་དགོས་རེད། མི་ཚང་མ་ལ་འདྲ་ཡོད་མ་རེད་བསམ་གི། དེ་མི་སྒེར་སོ་སོ་ལ་བལྟ་རྒྱུ་རེད་བ། མི་དཔེར་ན་ཅིག་སྤོབས་པ་དང་ལྡན་པ། ག་རེ་ཟེར་དགོས་རེད། ཅིག་ཤེས་རིག་དང་ལྡན་པ་ཟིག་ཡིན་ན། ཁོ་ཐད་ཀར་དེ་དང་ལེན་བྱེད་ཐུབ་གི་རེད། དཔེར་ན་སྡུག་བསྔལ་ཟེར་ན་ཆོག་དེ་དཔེར་ན་གཞན་གྱིས་དེ་ནི་ད་གནོན་ཤུགས་སྤྲད་པ་དང་དེ་ནི་གཞན་གྱིས་སྐྱོན་ཆ་བརྗོད་པ་དེ། དེ་ནི་དེ་ལ་ཐད་ཀར་དུ་དང་ལེན་བྱེད་ནས་ཟེར་དགོས་རེད་བ། ཨོ་རང་གི་དེ་ནི་བྱ་བ་ལ་གང་ཡང་དེ་ནི་གནོད་པ་བྱེད་ཐུབ་གི་མ་རེད། ད་ལྟ་ཕལ་ཆེར་མྱི་ཤེས་རབ་ཅན་དེ་རེད། མྱི་བླུན་པོ་དེ་ཟེར་དགོས་རེད། ད་ཤེས་རབ་མེད་པ་རྣམ་དཔྱོད་མེད་པ་ཞིག་གིས་ག་རེ་བསམ་གི་རེད་ཟེར། ད་ངོ་མ་གཞན་གྱིས་ཅིག་མང་བོ་ཟིག་བསམ་གི་དེ་ངོ་མ་ང་རང་ཡང་དེ་ཡིན་ས་འདུག་བསམ་པའི་སྒོ་ནས་རང་ཉིད་སེམས་ཞན་ནས་ཟེར་དགོས་རེད། བྱ་བ་དེ་དེ་ནི་སྒྲུབ་མི་ཐུབ་པའི་སྐྱོན་དེ་འབྱུང་གི་རེད། ལགས་སོ། ད་ལྟ་ཕལ་ཆེར་གཉིས་འདྲ་ཡོད་ས། ལགས་སོ་ལགས་སོ་ལགས་སོ། ད་དེའི་སྐོར་ལ་ཕར་བསྐྱར་དང་ཡང་དུ་ཅིག་བཤད་དེ་ལ་ཡིན་ན་གང་རེད་རེད་རེད། སྙན་པོ་འདྲ་མི་འདུག་བསམ་གི་རེད་རེད་བ་གི། རེད་ལ་རེད། དེ་ནི་དམིགས་བསལ་གྱི་ངས་ཁྱེད་ལ་དྲི་བ་ཅིག་ག་རེ་དྲི་རྒྱུ་ཡོད་ཟེར་ན། ད་ལྟ་ངེད་ཀྱི་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཅི་ཟེར་དགོས་ཤེས་གདའོ། མི་ཚང་མ་དེ་མཛོ་ལུག་གི་སྐད་ཆ་སྙན་པོ་སྙན་པོ་དེ་འདྲ་བཤད་ན། སློབ་གསོ་གི་འགྲོ་སྟངས་དེ་མི་ཚང་མ་ལ་སྙན་ཆ་དང་ལྡན་པ་གི་སྐད་ཆ་ཅིག་བཤད་ན། དེ་ཅི་ཟེར་དགོས་ཤེས་གདའོ། ཁ་བསང་འདྲ་དེ་ཡག་གི་རེད་དང་། ཡང་ན་མི་ཚང་མ་ལ་མི་སྙན་པ་ཅིག་དེ་འདྲ་གི་སློབ་གསོ་གི་ལམ་ཁ་ཅིག་འཛིན་ན་ཡག་རྒྱུ་རེད། སོ་ཁྱོས་བསམ་བློ་གཏོང་ལེ་ཡིན་ན་དེ་གང་འདྲ་ཅིག་འཛིན་ན་ཡག་རྒྱུ་རེད། སློབ་གསོ་གི་ཁོ་རིན་ཐང་འདྲ་གི་ངོས་ནས་བཤད་ལེ་ཡིན་ན། རེད་རེད་རེད་རེད། ད་སྤྱིར་བཏང་གི་འདི་ག་རེ་ཟེར་དགོས་རེད། དཔེར་ན་ནུབ་ཕྱོགས་ཀྱི་རིག་པ་ནུབ་ཕྱོགས་ཀྱི་དེ་རིང་མཁས་པ་དེ་ཚོ་གི་རེད་ལེ། ཅིག་ད་བྱིས་པ་ཆུང་ཆུང་དེ་ཚོ་ལ་ཅིག་སློབ་གསོ་རྒྱག་དུས་དཔེར་ན་ཅིག་བྱ་བ་ཅིག་ཁོ་སྒྲུབ་ནོར་བྱས་སོང་ན་ཡིན་ན་རེད་བ། བྱ་བ་དེ་ཅིག་ཇི་ལྟ་བ་མ་བསྒྲུབས་ནས་ཟེར། དཔེར་ན་བྱ་བ་དེ་སྒྲུབ་ནོར་བྱས་སོང་བ་ཡིན་ན་ཡང་ཅིག་དེ་ལ་ཅིག་རྒྱབ་སྐྱོར་བྱས་ནས་ཟེར་གི་རེད་བ། དཔེར་ན་རི་མོ་ཅིག་བྲིས་བཞག་པ་ཡིན་ན་བྱིས་པ་ཆུང་ཆུང་དེ་ཚོ་གི་རི་མོ་ཡག་པ་བྲིས་མ་ཤེས་ན་ཡང་རི་མོ་ཅིག་ད་ཡག་པོ་མ་བྲིས་ན་ཡང་དེ་ཧ་ལས་པའི་ཁྱོས་ཧ་ལས་པའི་གི་རི་མོ་ཡག་པ་བྲིས་གི་འདུག་དེ་འདྲ་གི་ཅིག་བཟང་བསྟོད་དང་དེ་གི་རྒྱབ་སྐྱོར་བྱས་ནས་དེ་འདྲ་བྱས་བཞག་པ་ཡིན་ན་ཁོ་ཕ་རོལ་གྱིས་བལྟས་ཐུབ་གི་རེད། དེ་འདྲ་ཡོད་ནི་ག་ལེ་ག་ལེ་བ་དེ་ནི་ལེགས་འགྲུབ་བྱུང་བའི་གི་དེ་ནི་རྒྱུ་ཆ་ཞིག་འགྲོ་གི་རེད། ད་ཕལ་ཆེར་རེད་ད། ཕལ་ཆེར་ལ་ངས་ད་ཆི་ཟེར་དགོས་རེད། དེ་བསྟོད་པ་འདྲ་བོ་ཟེར་དགོས་རེད་བ། དེ་འདྲ་གི་རྒྱབ་སྐྱོར་གི་ཐོག་ནས་ད་ཆི་ཟེར་གཙོ་བོ་འདྲ་བོ་ད་དེ་འདྲ་ཡོད་ས་རེད། མ་གཏོགས་སྨད་པ་རྐྱང་རྐྱང་བྱས་བཞག་པ་ཡིན་ན་དེ་ཡར་རྒྱས་འགྲོ་བའི་སྐབས་ཡོད་མ་རེད། མ་ཟད་འདི་ཟེར་གྱི་རེད་བ། སྨད་པ་ཟེར་ན་དཔེར་ན་གཞན་ཕ་རོལ་པོ་དཔེར་ན་ཁྱོད་ལྷག་བསམ་རྣམ་པར་དག་པའི་སྒོ་ནས་གཞན་ཕ་རོལ་པོ་གི་བྱ་བ་ཅིག་ད་སྒྲུབ་ནོར་བྱས་སོང་ཡིན་ན། ཁྱོད་འདི་དང་འདི་ལྟ་བུའི་སྒོ་ནས་སྒྲུབ་ནོར་བྱས་འདུག་ཟེར། འདི་དང་འདི་ལྟ་བུ་དགོས་ཀྱི་རེད་ཟེར། ཁྱོད་ཁ་ཕྱོགས་ཀྱི་ལམ་སྟོན་དེ་བྱེད་ཀྱི་གལ་ཆེན་པོ་རེད་མ་གཏོགས་རང་གིས་ད་ཁྱོད་འདི་བྱས་འགྲིག་གི་མ་རེད། འདི་ཡིན་ན་འགྲིག་ས་མ་རེད་ཟེར་གྱི་རང་སྐྱོན་ཆ་སློང་བ་ཙམ་མ་ཟད་ཟེར་དགོས་རེད་བ། དེ་ལ་ཅིག་གནད་དོན་བཙལ་ནས་ཟེར། དེ་གནད་དོན་ག་རེ་འདུག་ཟེར། ད་ལྟ་གནད་དོན་འདི་དེ་ནི་འདི་མེད་པར་བྱེད་དགོས་ན་དེ་འདྲའི་ཐབས་དང་ཤེས་རབ་ག་རེ་འཚོལ་དགོས་ཟེར་ནོ་ཟེར། ད་ལྟ་གཙོ་བོ་རེད། ངའི་དྲི་བ་རྡོག་རྡོག་དེ་ཡིན་ཨ་གི། རེད། ད་གཉིས་འདྲ། སྐད་ཆ་དེ་ཕར་བཤད་ཡོང་དུས་ཙམ་པ་ལ་ངས་ག་རེ་ཟེར་དགོས་ཤེས་གདའ་བ། འདི་ན་ད་ལྟ་མཁན་མང་པོ་ཅིག་བལྟས་ཏེ་ཡོད་རེད་བ། རེད་རེད། དེ་ཚོ་གི་འདི་ཤེས་དེ་ཨ་བསམ་བསམ་འདྲ་བོ་ཅིག་ཕ་ན་ཕར་སྤྲད་རྒྱུ་དེ་གལ་ཆེན་པོ་རེད་འདུག་བ་ལ། རེད། དེ་ཡོད་དེ་ན་ལ་ངས་གནད་འགག་ཅིག་ག་རེ་ལབ་གི་ཡོད་ཟེར་ན། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་སློབ་གསོ་རྒྱག་མཁན་མང་པོ་རེད་བ་ལ། རེད་ལ་རེད་ལ་རེད། ད་བླ་མ་གྲྭ་པ་ཡིན་ན་ཆོག་རོ། མི་སྐྱ་དགེ་རྒན་ཡིན་ན་ཆོག་རོ། གང་ལྟར་སྐད་ཆ་བཤད་མཁན་འདྲ་མི་འདྲ། ཚོང་ལས་ཀྱི་སྐོར་ནས་ཡིན་ན་ཆོག་རོ། འདྲ་མི་འདྲ་སྐད་ཆ་བཤད་མཁན་མང་པོ་རེད་བ། རེད་ལ། སྐད་ཆ་དེ་བཤད་ཡོང་དུས་ད་ན་ཁ་ཤས་ཅིག་གིས་སྐད་ཆ་བཤད་ཡོང་དུས་ད་ན་ལ་ད་བོད་པ་ཟེར་གྱི་འདི་ཧ་ཅང་གི་སྡུག་པོ་རེད་འདུག་ཟེར། ད་རིག་གནས་མི་འདུག་ཟེར། གཙང་སྦྲ་མི་འདུག་ཟེར། ཚོང་ལས་མི་འདུག་ཟེར། ཁྲིམས་ལུགས་ཤེས་གི་མི་འདུག་ཟེར། ད་ཅི་ཡང་འབྱུང་གི་མི་འདུག་ཟེར། སྨད་པ་རྐྱང་རྐྱང་བརྒྱབ་ནས་ཁོ་དེ་འདྲའི་གི་སློབ་གསོ་གཏོང་སྟངས་བཅས་ཀྱི་སྟེང་ནས་འགྲོ་འདུག་མཁན་དེ་འདྲ་ཁ་ཤས་འདུག་བ། རེད། ཡང་ཁ་ཤས་ཅིག་གིས་ང་ཚོ་བོད་པ་ཡིན་པས་བསོད་ནམས་ཆེ་ཟེར་རེད་བ། རེད། ང་ཚོ་བོད་པ་ཡིན་པས་བསོད་ནམས་ཆེ་ཟེར། དེ་ནས་ལག་མཁྲིག་མ་ཅན། དེ་ནས་བསམ་སྙིང་རྗེ་ཅན། ཁ་མ་ཎི་ཅན། ད་ང་ཚོ་བོད་ཆོས་ལྡན་གྱི་ཞིང་ནས་སྐྱེས་ཀྱི་འདི་དཔེ་ཡག་པོ་རེད་ཟེར། ཡང་བསྟོད་པ་རྒྱག་ནས། ཁྱེད་ཞེ་པོ་དྲག་པོ་རེད་ཟེར་ནས་དེ་འདྲའི་གི་བཟོ་ནས་སྐད་ཆ་བཤད་བསྡད་མཁན་དེ་འདྲ་ཡང་འདུག་བ། འདུག་འདུག་འདུག། ངས་ཟེར་རྒྱུ་དེ་ད་ཡོང་སྙིང་ལ། ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ནས་ངོ་མ་ཕན་ཐོགས་ཤག་ཤག་གི་སྐད་ཆ་ཅིག་ཟེར་དགོས་གོ་ལ་འདྲ། སློབ་གསོ་ཅིག་ཟེར་དགོས་གོ་ལ་འདྲ། ཤུགས་རྐྱེན་ཅིག་མང་ཚོགས་དེ་ལ་ངོ་མ་ཕན་ཐོགས་ལུགས་ཀྱི་ཁོ་ཤུགས་རྐྱེན་ཅིག་སྤྲད་དགོས་ཀྱི་ཡོད་ལེ་ཡིན་ན། རེད། བསྟོད་པ་དེ་རྒྱག་དེ་ན་དགའ་གི་རེད། ཡང་ན་ཁོ་ངོ་མ་དམར་རྗེན་དེ་ཕར་བཤད་དེ་ནི་རེད་བ། རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ངོ་མ་ཚོང་ལས་ཁོ་བསམ་བློ་དེ་མང་པོ་མི་འདུག་བ། རེད་ལ་རེད་ལ། མི་འདུག་ཟེར་ཕར་ཐད་ཀར་ཁོ། རེད་རེད་རེད། དེ་ནས་ཁོ་ཁྲིམས་ལུགས་ཤེས་མཁན་ཟེར་ཡང་འདྲ་བོ། ད་ག་ནང་བཞིན་བཅས་ཀྱི་ཚན་རིག་ཤེས་མཁན་ཟེར་ཡང་འདྲ་བོ། དེ་ཚོ་ཧ་ཅང་གི་སྐྱོ་བོ་རེད་འདུག་བ། རེད་ལ། སྐད་ཆ་དྲང་པོ་བཤད་ན། རེད་ལ་རེད། དེ་ནང་བཞིན་གྱི་ཁོ་གྱོང་ལ་མཛུབ་མོ་བཙུགས་ནས་ངས་ཀྱི་བོད་པའི་གཏམ་དཔེ་གི་ནང་ལ། གྲོགས་པོ་སྙིང་དང་འདྲ་ན་གྱོང་ལ་མཛུབ་མོ་བཙུགས་ཟེར་ཡ་དེ་ཡོད་རེད་བ། རེད་ལ་རེད། དེ་ནང་བཞིན་གྱི་ཟེར་ན་ཡག་གི་རེད་དང་། ད་གང་འདྲ་ཅིག་བཟོས་ན་ཡག་གི་རེད། དེ་གཙོ་བོ་དེ་ཡིན་ད། རེད་རེད་རེད། སྙན་པོ་འདྲ་བཤད་ནས། ད་ལྟ་དེ་འགྲིག་སོང་། ད་ལྟ་ངས་འགྲིག་སོང་། ད་ལྟ་དེ་འགྲིག་སོང་། སྤྲོ་མོ་འདྲ་བའི་བསྡད་བཞག་ན་དགའ་གི་རེད་དང་། ད་འགྲིག་གི་ཡོད་ས་མ་རེད་བསམ་བསམ་འདྲ་བོ་ཅིག་བཟོས་བཞག་ན་དགའ་ས་རེད། རེད་ལ་རེད་ལ་རེད་ལ་རེད་ལ། འདི་ཡིན་ས་རེད་ལ། ད་ལྟའི་ཕལ་ཆེར་རེད་རེད། དཔེར་ན་ཅིག་བོད་ཟེར་བ་དེ་ཅིག་བྱམས་སྙིང་རྗེ་ཅན་ཡིན་པ་དང་། དེ་ནས་བྱམས་སྙིང་རྗེ་གི་བདག་ཉིད་ཡིན་པ་དང་རེད་ལེ། བདག་ཉིད་ཅན་ཡིན་པ་དང་། དེ་ནས་ཀྱི་ལག་ཕྲེང་བ་ཅིག་ཡིན་པ་ལ་སོགས་པ། ད་དེ་ཚོ་ང་ཚོ་བོད་ཀྱི་ཡོན་ཏན་ངོ་མ་རེད། དེ་ཅིག་བརྗོད་མ་བརྗོད་སྤྲོ་མོ་ཅིག་ཡོད་མ་རེད། ད་ང་ཚོ་གི་དེ་ནས་ག་རེ་རེད་ཟེར་བ་ཡིན་ན། ང་ཚོ་མི་རིགས་འདི་ཡར་རྒྱས་སུ་འགྲོ་དགོས་པ་ཡིན་ན། མི་རིགས་ཟེར་ན་ཆོག་རྒྱལ་ཁབ་གང་དང་གང་ཡར་རྒྱས་སུ་འགྲོ་དགོས་པ་ཡིན་ནའང་། དེ་འདྲའི་གི་ཅིག་མི་བཟང་ས་དང་རང་གི་སྐྱོན་ཆ་དེ་བསྒྱུར་བཅོས་གཏོང་དགོས་རེད་ཟེར། རེད་བ། མ་གཏོགས་ཁྱོད་ཀྱིས་ཡག་ས་བརྗོད་དེ་ད་ཡག་ད་ཏག་ཏག་འཛིན་འདུག་ན་ཅིག་གང་ལྟར་ཁྱོད་ཡར་རྒྱས་འགྲོ་རྒྱུ་མ་རེད། དེ་ན་ཁྱོད་ཡར་རྒྱས་འགྲོ་གི་ཁྱོད་སྐྱོན་ཆ་དེ་གཞན་གྱིས་བླངས་ན་འདྲ་དེ་རེད་བ། དེ་ག་གང་ལྟར་ད་ངས་འདི་སྐྱོན་ཆ་དེ་ཡོད་པ་ཡིན་ན་དེ་སྐྱོན་ཆ་དེ་འདི་འདྲ་འདུག་ཟེར། ད་ཁྱོད་མ་འོངས་པ་ཁ་ཕྱོགས་འདི་དང་འདི་ལྟ་བུ་བསྒྱུར་གི་འདུག་ཟེར། བོད་མི་རིགས་ལ་ད་བཤད་པ་ཡིན་ན་འདྲ་དེ། ཡང་ན་མྱི་གཞན་པ་ལ་བཤད་པ་ཡིན་ན་དེ་ད་ཡར་རྒྱས་འགྲོ་ས་རེད་ཟེར། ཁ་ཕྱོགས་འདི་དང་ད་ཚོད་དེ་རེད། དེ་ལ་ངས་དྲི་བ་ཅིག་ཡོད་ཨ་གི། རེད། ད་འདི་ངས་ཆི་ཟེར་རྩོད་པ་རྒྱག་ནས་ཙེག་ཙེག་ཉག་ནས་འགྲོ་དེ་མིན་ད། དེ་མིན་དེ། དེ་སྤྱིར་བཏང་གི་གོ་ད་འདི་ན་མང་པོ་ཅིག་བལྟས་ཏེ་ཡོད་རེད། ཚང་མ་གི་རེད་རེད་རེད། འདུ་ཤེས་འཛིན་སྟངས་ཅིག་ཡོད་རེད་བ། རང་བཞིན་ཚང་མ་ལ། ད་དེ་འདི་འདྲ་ཅིག་ཡིན་དེ་ཨ་བསམ་བསམ་འདྲ། རེད་རེད་རེད། ངས་ཐག་གཅོད་འདྲ་ཅིག་དགོས་རེད་བ། ངས་ཐག་གཅོད་དེ་ཡིན། དེ་ངས་སྐྱོན་དེ་ཚོ་བརྗོད་ནས་ཟེར་བ། སྐྱོན་ཆ་དེ་ཚོ་ངོས་འཛིན་ནས་ད་དེ་ལ་བསྒྱུར་བཅོས་གཏོང་ཐུབ་དགོས། དེ་ནས་ཐབས་དེ་དེ་ངོ་སྤྲོད་བྱེད་རྒྱུ་དེ་གལ་ཆེན་པོ་རེད། ལགས་སོ་ལགས་སོ། ཁྱེད་ཀྱིས་ད་སྐྱོན་ཆ་དེ་མེད་པར་བཟོ། སྐྱོན་ཆ་དེ་ཡར་ལེགས་ཆ་ལ་བསྒྱུར་དེ་ཟེར་གི་འདུག་བ་ལ། ལགས་སོ་ལགས་སོ། དེ་རེད། དེའི་ནང་དེ་ནས་དྲི་བ་ཅིག་ལ་ག་རེ་རེད་ཟེར་ན། སྐྱོན་ཆ་ཟེར་རྒྱུ་དེ་ངོས་འཛིན་བཟོ་རྒྱུ་དེ་དཔེ་གལ་ཆེ་ཟེར་གི་འདུག་དཔེ་དཀའ་ཁག་ཆེན་པོ་རེད་འདུག་བ་ལ། ཁག་པོ་རེད་ཟེར། ད་དཔེར་ན་རང་ལྟ་བུ་ཞིག་ལ་ཆ་བཞག་ལ་ཡིན་ན། ད་ང་རང་གི་བསམ་ཚུལ་ཅིག་ཡོད་རེད་བ་ལ། རེད་ལ་རེད། དེ་ད་འགྲིག་དེ་ང་རང་གི་བསམ་ན་དེ་འགྲིག་དེ་ཡོད་བསམ་གི་ཡོད་རེད་བ། རེད། ད་མི་མང་པོ་གིས་ཁྱོད་རང་གི་བསམ་ཚུལ་དེ་འགྲིག་གི་མི་འདུག་ཁྱོད་རང་གི་ལས་ཀ་ལས་སྟངས་དེ་འགྲིག་གི་མི་འདུག་ད་སྐྱོན་བརྗོད་མང་པོ་བཟོ་གི་རེད་བ། རེད་ལ་རེད། དེའི་སྐབས་ཐོག་སུ། ད་ཁྱོད་རང་གི་འགྲིག་དེ་ཡོད་བསམ་བསྡད་ཀྱི་དེ་སྐྱོན་ཆ་ཅིག་ཡིན་གྱི་རེད་ཚོ། དེ་ལེགས་ཆ་ཅིག་ཡིན་གྱི་རེད། དེ་ད་མི་རང་རང་སོ་སོ་གི་སྐྱོན་ཆ་དང་ལེགས་ཆ་དེ་གང་འདྲ་ཅིག་བཟོ་ནས་ངོས་འཛིན་བཟོ་དགོས་རེད་ཟེར་ད་དེ། ག་རེ་ཟེར། ལྟ་སྟངས་ཟེར་གི་འདའ། མི་རང་རང་གི་འདུ་ཤེས་ཟེར་ནི། རང་རང་གི་སྐྱོན་ཆ་དེ་ཧ་གོ་དགོས་ལ་ཡིན་ན། གང་འདྲ་ཅིག་བཟོ་ན་ཧ་གོ་དགོས་རེད། དཔེར་ན་ཁྱོད་རང་གིས། ད་ཁྱོད་རང་གི་འདི་ལེགས་ཆ་ཅིག་ཡིན་བསམ་ཡ་འདྲ་བོ་ཅིག་ཁྱོད་རང་གི་སྟེང་ལ་ལེགས་ཆ་ཅིག་ཡོད་ཀྱི་རེད་བ། དེ་ཁ་ཤས་ཅིག་གིས་སྐྱོན་ཆ་རེད་བསམ་དུ་ཡོད་ལེ། རེད་རེད་རེད། རེད་བ། རེད་ལ་རེད། དཔེ་ཅིག་བཞག་པ་ཡིན་ན་ཟེར་གི་ཡོད་ངས། ད་དཔེར་ན་སྤྱིར་བཏང་གི་ཐད་གཏོང་ནང་ལ་ཁྱེད་ཀྱིས་འདི་འདྲ་བའི་བགྲོ་གླེང་བཟོ་སྐད་ཆ་བཤད་དེ། སྤྱིར་བཏང་ང་རང་གི་ངོས་ཐད་ནས་བསམ་བློ་གཏོང་པ་ཡིན་ན་དེ་དཔེ་ཡག་པོ་ཅིག་རེད་བསམ་གི་འདུག་རེད་རེད་རེད། རེད་དེ་ཐད་གཏོང་ནང་ནས་གསན་གསན་གནང་བཞིན་པ་གྲོགས་པོ་མང་པོ་ཅིག་གིས་ཨོ་གྲྭ་པ་ཅན་ད་འདི་ཚོ་མི་ཅག་མང་པོ་ཅིག་གསན་ཡར་ལོངས་ནས་སྐད་ཆ་བཤད་ལེ་དེ་རྩུབ་པོ་ཅིག་རེད། ཡང་དེ་འདྲ་བསམ་མཁན་ཡང་ཡོད་སྲིད་པ་རེད་བ། རེད་རེད་རེད། དེ་འདྲ་ཅིག་གི་ཁོ་གནས་སྟངས་དེ་ཟེར་གི་རེད། ད་རེད། ད་སྐྱོན་ཆ་རེད་དང་ལེགས་ཆ་རེད། དེ་རེད། ཁོ་རང་གི་ད་གིན་གསུངས་རྗེས་ཨ་ནི་དེ་ལྟ་ཉན་ཉན་ཉན་ཡོད་མ་རེད་ཟེར། སོ་སོ་གི་ལས་ཀ་དྲང་པོ་ག་རེ་བྱས་ན་དེའི་སྒང་ནས་འགྲོ་དགོས་རེད་མི་ཚེ། མི་མང་མོ་གི་སྐད་ཆ་ཉན་རྒྱུ་ཡོད་མ་རེད་ཟེར། རེད། ད་ སོ་སོ་གི་བློ་སེམས་ལ་བརྟེན་གྱི་ལས་ཀ་ག་རེ་བྱས་ན་ཆོས་བྱས་ན་ཚོང་བྱས་ན་ཁོ་རང་གི་དེའི་གཞུང་ནས་འགྲོ་དགོས་རེད་མི་ཚེ། མི་གི་སྐད་ཆ་མང་མོ་ཉན་ན་ཨ་ནི་དེ་གི་ལམ་དུ་སྙེག་ཐུབ་མ་རེད་ཟེར་རེད། གོ་ཆོག་གི་ཟེར། དེ་གཙོ་བོ་འདྲ་བོ། ད་གི་གཙོ་བོ་འདྲ་བོ་བརྗོད་བྱ་དེ་རེད་བ། གོ་ཆོག་ད་གི་གསལ་བཤད་དེ་ནས་བཟོ་སོང་རེད། ད་སྤྱིར་བཏང་གི་རེད་བ། ཨ་ནི་ཆོས་ཀྱི་ཟེར་ནི་དེ་ལ་སྐྱོན་ཆ་ག་རེ་དགོས་རེད་ཟེར། ཨ་ནི་རིག་གནས་ཡོད་པ་གི་ཚོང་རྒྱག་མི་ཤེས་མཁན་ཆོག་ཐོག་ཡོད་རེད་ད། རིག་གནས་ཡོད་པ་གི་ཨ་ནི་དེ་ཚོང་རྒྱག་མི་ཤེས་མཁན་ཆོག་ཐོག་ཡོད་རེད། ཚོང་རྒྱག་ཤེས་པ་གི་རིག་གནས་མེད་མཁན་ཆོག་ཐོག་ཡོད་རེད། དེ་མི་ཟེར་མཁན་དེ་རང་རང་སོ་སོ་གི་ལས་དང་བསོད་བདེ་རེད་མ་གཏོགས་མི་ཚང་མ་དེ་ཡག་ས་ནས་འགྲོ་དགོས་རེད་མི་ཚེ། མི་གཅིག་གཉིས་གཅིག་གི་ནི་ཚང་མ་ཡག་པོ་བཟོ་ཐུབ་མ་རེད་བ། དེ་ད་ལྟ་རང་ཟེར་ཡ་རང་གི་མི་འཇོན་ས་དེ་རང་གི་ལས་ཀ་སྡུག་ཅག་བྱས་ལ་དེ་རང་གི་ཁས་ལེན་བྱས་རང་གི་མ་ཡག་བྱས་མི་མང་མང་ག་འོ་དྲ་རྒྱག་དགོས་མ་རེད། སོ་སོ་ཡག་ས་དེ་ནས་མི་ཡག་དེ་གི་མིག་དཔེ་ག་ལྟ་དགོས་རེད། དེ་མི་ཚང་མ་ཧ་གོ་རེད་བ། སྐད་ཆ་དེ་གནད་དོན་འདྲ་དེ་ལ་ཤིང་རྩ་ཐོག་མ་སོང་བ་ལ། ང་ཚོ་སྐད་ཆ་བཤད་ཡོང་དུས་ད་ན་ལ་ནི་མདའ་ཅིག་འཕུང་ལ་ཡིན་ན་འབེན་དེ་ལ་ཐག་སི་རྒྱག་དགོས་རེད་བ། དེ་ནང་བཞིན་བྱས་བཤད་ཡིན་ན་དེ་ཡག་བཟོ་ཆོག་རེད། ངས་རང་ལ་ན་ལ་ཅིག་བཤད་ན་རང་རླུང་ལངས་རེད། རང་ང་ལ་ཅིག་བཤད་ན་རླུང་མེད། རང་ད་ལྟ་ཟེར་ཡ་ང་ཚོ་བོད་ཚོ་བོད་པ་ཟེར་མཁན་དེ་སྤྱི་ཚོགས་ཐོག་ཆོས་ཟེར་མཁན་ཅིག་ཞེ་པོ་ཅིག་ཡིན་ཟེར་ར། ཡིན་ཟེར་དུས་ངས་རང་ཕར་ཟེར་གྱི་ཟེར་དུས་རང་ང་ཨ་ཁོ་རེད་ཟེར་རེད་ཡ། ཟེར་རེད་ཟེར་མ་རེད། དེ་མ་གནས་ཐུབ་མ་རེད། བླ་མ་གཞན་འདྲ་ཡང་དཔོན་པོ་གཞན་འདྲ་སུ་ཡིན་ན་དེ་མ་གཡར་ཐུབ་ན་ཨ་ནི་ཚང་མ་གཅིག་གྱུར་གྱི་ཆགས་རེད། དེ་གཡར་མ་ཐུབ་ཙང་མི་ཚང་མ་ཆོས་ཀྱི་ཁོས་ཀྱི་ཁོ་ཡིན་བསམ་རེད། ཁོས་ཁོས་ཁེ་བསམ་རེད། བླ་མ་གཅིག་དེ་ཁོས་ཁོས་རྫིག་རེད་བསམ་རེད། ཁོས་ད་ག་ཟེར་ང་ཁེ་རེད་ཟེར་རེད། ཁོས་ཨོ་ཁོ་ལག་པ་ཆུང་ཆུང་རེད། ང་ཆེན་པོ་རེད། ང་རྫིག་རེད་ཟེར། ཨོ་ཁོ་ལ་སྒོ་ཡོད་མ་རེད། ང་ཕོ་ཁེ་ཡོད་རེད། ང་རྒྱགས་པ་ཡིན་རེད་ཟེར་རེད། ཨ་ནི་ང་ཚོ་སྤྱི་ཚོགས་གང་ག་མ་འགྲིག་ཟེར་དེ་འགྲིག་ཟེར་འགྲོ་ད་རེད། ད་ཚང་མ་གཅིག་གྱུར་གྱི་སེམས་ན་གཅིག་པ་ཁོ་ཨེ་ཁྱོད་ཀྱི་དེ་གཅིན་པ་ཅིག་བཏང་ན་ཨེ་ཁོ་རེད། དེ་གཅིན་མ་བཏང་ཨེ་ཁྱོད་ཁོ་རེད། ཁྱོད་ཇུས་གཏོགས་ག་རེ་ཡོད་ཟེར་རེད། དེ་ཆ་རེད། མི་ཚེ་ཁོར་ཡུག་སྲུང་སྐྱོབ་རེད། ག་རེ་བྱས་ན་ནི་མི་བརྒྱ་200་ཉིན་ནོ་དེ་ག་ཚོད་བསམ་བློ་གཅིག་གྱུར་གྱི་བཏང་ན་སྐད་ཆ་བཤད་དགོས་ཉེན་ཡོད་མ་རེད། ཚང་མ་སློབ་གསོ་ཡག་པོ་བཟོ་འགྲོ་དགོས་རེད་རོ། འགྲོ་ཆོག་རེད་བ། ང་ཚོ་ཆོག་རེད་ཆོག་མ་རེད། ཁྱོད་ཀྱི་དེ་གད་སྙིགས་སྣ་གད་སྙིགས་ཀྱི་གད་སྙིགས་དུས་སུ་ཤེས་ར། གད་སྙིགས་དེ་ཁྱོད་ཀྱི་དེ་འཕེན་ན་ཁྱོད་རིག་གནས་ཡོད་ན་ཁྱེད་ཀྱི་འཕེན་མ་རོགས། ཁྱོད་རིག་གནས་ཁྱེད་ཀྱི་འཕེན་ཐུབ་མ་རེད། ཁྱོད་དེ་གད་སྙིགས་བཟོ་འགྲོ་ཚར་ར། ཚར་ར་ཚར་མ་རེད། འོ་ཡ། དེ་ཤེས་ཤེས་རེད། ཁ་གི་ཤེས་ཚང་མས་ཤེས་ཤེས་རེད། ལག་ལེན་སྒྲུབ་དགོས་དུས་དཀའ་ལས་ཁག་པོ་ཡོད་རེད་ད། ཚོང་རྒྱག་ན་འདྲ། དཔེ་ཆ་སྦྱང་ན་འདྲ། མ་རེད་མ་རེད། ལས་ཀ་ག་རེ་བྱས་ན་མ་རེད། ང་རིག་གནས་ཡོད་མ་རེད་ད། ཡང་ང་ལོ་ཆེན་པོ་ན་གྱི་རེད་བ། ཨ་ནི་ངས་དེ་ག་ས་ག་ལ་གནས་ཟིག་སྤྱི་ཚོགས་ཀྱི་སྐད་ཆ་ན་གྱི་ ལོ་ཆེན་པོ་རེད་འདུག་གི་དེ་ལ་ངས་ངོ་མ་གུས་བཀུར་ཡོད། ཨོ་ཡ། ཅིག་ངོ་མ་ཅི་ཟེར་དགོས་ད། བརྩི་བཀུར་བཟོ་དགོས་ས་མི་ཅིག་རེད། ཁྱོད་རང་ལོ་ཆེན་པོ་རེད་འདུག་བ། རེད། དེའི་ཆ་ནས་བཤད་ལེ་ཡིན་ན་ངས་ཁྱོད་ལ་ངོ་མ་གུས་བཀུར་ཡོད། རེད། དེ་ཁྱོད་རང་སྐད་ཆ་བཤད་ཡོང་དུས་ད་ནང་ལ་ངོ་མ་གནད་དོན་ག་རེ་གླེང་གི་འདུག་དེའི་སྟེང་ནས་བཤད་རྒྱུ་དེ་གལ་ཆེན་པོ་རེད། དེ་མ་རེད་ཚང་མ་བཤད་དགོས་ལེ་ཡིན་ན་བཤད་ཐུབ་ཡ་ཡོད་མ་རེད་བ། རིག་གནས་ཡོད་མ་རེད་བ། རིག་གནས་ཡོད་མ་རེད་ཟེར། ཁྱོད་ཀྱིས་ཁོ་ལ་དྲིས་སོང་བ། ངས་ཉན་བསྡད་པ། ཨ་ནི་ཁྱོད་ཀྱིས་རླུང་ལངས་རྗེས་ཁྱོད་ལ་མི་གི་བཤད་ཉན་མང་མང་ཅིག་ཁོ་གི་ལས་ཀ་ཡག་པོ་དེ་བྱེད་ཡོང་དུས་མི་ཚང་མས་དེ་ལ་མིང་བཏགས་རེད་ཟེར། དེ་ལ་རི་ཟ་ཞེ་སྡང་ཕྲག་དོག་ཡོད་མ་རེད། ཁོས་སྐད་ཆ་དེ་བཤད་སོང་། ཁོང་གིས་སྐད་ཆ་དེ་འདྲ་བཤད་སོང་། ཕྲག་དོག་དེ་ཚང་མ་ཡོད་རེད་གསུངས་སོང་ཨ། ཨ་ནི་ཡོད་འོང་དུས། མ་རེད། ད་ཁྱོད་ང་ཆ་ལ་མ་ཡོང་། ང་རིག་གནས་ཡོད་མ་རེད་ད་རོ། རིག་གནས་ཡོད་མ་རེད་ད། ངའི་སྐད་ཆ་ ངས་ངོ་མ་ ཁྱོད་རང་རིག་གནས་ཀྱི་སྐད་ཆ་དེ་ཡང་ང་ཚོ་གི་བཟོ་བཟོ་ཤེས་ཐུབ་འདུག་ཡང་དགོངས་པ་མ་ཚ་ཨ། ངས་བཤད་རྒྱུ་དེ་ག་རེ་བཤད་གི་འདུག་དེ་ཧ་གོ་སོང་། དེ་འདྲ་དེ་ཡོད་རེད། རེད་རེད། དེ་རིག་གནས་ཡོད་མེད་ཟེར་དེ་ལོགས་ཀ་རེད་བ། རེད་རེད། ངས་ག་རེ་བཤད་གི་ཡོད་རེད་ཟེར་ན། ཁྱོད་རང་ཁྱོད་ཀྱིས་རྡོག་རྡོག་ཅིག་བཤད་ཟེར། ངས་རྡོག་རྡོག་དེ། ང་ཚོ་རྡོག་རྡོག་ཅིག་ཡོང་ཐུབ་འདུག་ངས་ཟེར་ན་ཡག་པོ་བཟོ་དགོས་ཟེར་ན། རོ། རོ། ཡ། ཧ་མ་ལ་མ་ཏོ་ཡོང་ཐུབ་མ་རེད་སྲིད་ཀྱི་ལ། ཁྱོད་ཀྱིས་ཅི་བཤད་དེ་ཡ་ཡག་པོ་བྱེད་ཡ་ཟེར་ན། ངས་ཟེར་ཡ་དེ་གི། འོང་མ་རེད་བ་ནི། རྒན་ལགས་རྒན་ལགས་ངས་ཟེར་ཡ་དེ། སྐྱོན་ཆ་དང་ལེགས་ཆ་ཟེར་གྱི་ཁོང་གིས་གསུངས་སོང་ཨ། སྐྱོན་ཆ་དང་ལེགས་ཆ་ཟེར་གྱི་ཁོང་གིས་གསུངས་སོང་ཨ། ཨོ་ལེ། སྐྱོན་ཆ་དང་སྐྱོན་མ་ཚོ་མ་ཚོ། ངས་བཤད་བཅུག་ད། སྐྱོན་ཆ་ཟེར་ཡ་དེ། དེ་ནི་གང་འདྲ་ཅིག་བཟུང་ནས་དེ་སྐྱོན་ཆ་ཡིན་པ་དེ་ཧ་གོ་དགོས་ཀྱི་རེད། དེ་ཁས་ལེན། སྐྱོན་ཆ་དེ་ཧ་མ་གོ་ན་སྐྱོན་ཆ་དེ་བཅོས་བསྒྱུར་བཟོ་ཤེས་ཀྱི་མི་འདུག་བ། སྐྱོན་ཆ་དེ་བཅོས་བསྒྱུར་བཟོ་མ་ཐུབ་ཚར་དུས་ཡར་རྒྱས་མི་འདུག་བ། དེ་ཡོད་དེ་ན་སྐྱོན་ཆ་དེ་ཧ་གོ་དགོས་ཀྱི་འདུག་ཟེར། མ་ཚོ་མ་ཚོ་མ་ཚོ། སྐྱོན་ཆ་དེ་ཧ་མ་གོ་ཚར་དུས་སྐྱོན་ཆ་དེ་བསྒྱུར་བཅོས་བཟོ་ཤེས་ཀྱི་མི་འདུག་ཟེར། ད་མི་གཞན་དག་ཅིག་དེ་སྐྱོན་ཆ་རེད་ཟེར་ལབ་ལེ་ཡིན་ན་ཡང་དེ་སྐྱོན་ཆ་ཡིན་ལེ་ངེས་པ་མི་འདུག་བ། མི་འདུག་བ། མི་གཞན་དག་གི་ཁ་ལ་ཉན་རྒྱུ་ཡོད་མ་རེད་ཟེར་ང་ཚོ་ལབ་སོང་བ། དེ་ནི་ད་སྐྱོན་ཆ་ཟེར་ཡ་དེ་ངོས་འཛིན་གང་འདྲ་ཅིག་བཟོ་འདུག་ནི་ད་གཟོད་འདི་སྐྱོན་ཆ་ཡིན་པ་ཧ་གོ་དགོས་ཀྱི་རེད་ཟེར་ངས་རྡོག་རྡོག་དེ་དྲི་གི་ཡོད། ད་ངས་ཟེར་ད་དེ་ལ་ལན་ཅིག་རྒྱོབ་ཤོག་དེ་འདྲ་སོང་། ཁོང་གིས་ཅིག་ཅིག་ད་ལྟ་དེ་ལན། སྐྱོན་ཆ་དེ་ག་རེ་ལ་ངོས་བཟུང་དགོས་རེད་ཟེར་གི་འདུག་ཨོ་ལེ། སྐྱོན་ཆ་དེ་ངས་ཟེར་ནས་ངས་མི་གཞན་དག་གི་སྐྱོན་ཆ་ང་སྐྱོན་ཡོད་ན་ངས་ཁྱེད་རང་ཚོ་ལོ་མ་རུ་མ་སྦ་གང་ཐུབ་བཟོ་རེད་ཟེར་ཡིན། ཧ་གོ་སོང་། ལས་བཟང་པོ་རྐྱང་རྐྱང་དེ་ཡར་བཏོན་རོགས་ཨ། ངས་ཞུ་བ་ཅིག་བྱེད་གི་ཟེར་ནས། ལས་ངན་པ་ཐམས་ཅད་མར་སྦ་རེད་ཚང་མ་གི། དེ་ཡར་མ་བཏོན་ཙང་ཨ་ནི་བདུད་སི་རྗེས་ལུས་ཐེབས་ཐེབས་རེད་ཟེར་ཡིན། ངས་ཟེར་ནས་རྡོག་རྡོག་དེ་རེད། ཚང་མ་གི་གཅིག་གཅིག་གི་ཡག་པོ་ཅིག་བཟོ་ན་ཚང་མ་ཡང་ཡག་པོ་ཆགས་རེད་ཟེར་ཡིན། སློབ་སྦྱོང་བཟོ་ན་ཨ་ནི་ཚོང་རྒྱག་ན་ཨ་ནི་རིག་གནས་སྦྱང་ན་བོད་དར་འཕེལ་བཏང་ན་ཚང་མ་དེ་རེད་བ། རེད་མ་རེད། རེད་བ། ཁོང་ག་རྡོག་རྡོག་རེད་འདུག་བ། རེད་ལ་རེད་ལ། རྡོག་རྡོག་རེད། དེ་ནི་ཡག་པོ་ལབ་སོང་། ཡག་པོ་ལབ་སོང་། ཡ་དེ་ནི་ད་གཞན་དག་ཅིག་གི་སྐོར་ནས་ལབ་ད། ཁྱེད་རྣམ་པ་ཐམས་ཅད་དྲི་བ་འདྲ་ཡོད་ན་གཞན་དག་ཅིག་སྐོར་ནས་ལབ། ད་ཁྱེད་རྣམ་པ་རིག་གནས་ཡོད་མཁན་དེ་ཚོ་ཅིག་བཤད་རེད་བ། ད་ང་རྡོག་རྡོག་དེ་བཤད་ཡ་མི་ད་དེ་ཡིན། དགོངས་པ་མ་ཚོམ། ཁྱེད་རྣམ་པ་ཚོས་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་ཐད་གཏོང་དེ་བརྒྱུད་སྐུར་རེ་སླེབས་དང་མི་རེ་རེ་གི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་དང་། ཨོ་ལེ། ཨ་ནི་བརྒྱུད་སྐུར་སླེབས་མི་ཉན་འདུག་ན་མི་རེ་རེ་བརྒྱུད་སྐུར་རེ་སླེབས་རོགས་གྱིས་ཐད་གཏོང་དེ། ཨོ་ལེ། ཁོང་རྡོག་རྡོག་ཅི། ཡག་པོ་སོང་། ཡ། ཨོ་ཡ། དེ་ནི་ཁྱེད་ཅི་གསུང་ཡ་རྡོག་རྡོག་ཡ་དེ་ནི་ད་དྲི་བ་འདྲི་སྲོལ་ཁྱོད་འདུག་དྲི་བ་འདྲི་འདུག་ན་ངེད་ཀྱི་ཐམས་ཅད་དྲི་བ་དྲིས་ལན་འདྲ་བཟོ་ནས་ད་དེ་རིང་གི་ཡེ་པག་ཐད་གཏོང་རྩེབ་ཚར་ཅུང་ཙམ་བྱས་དུས་ཚོད་བེད་སྤྱོད་གཏོང་ནས་འདུག་མ་ནི། ལགས་སོ། རེད་རེད་རེད་ཡ། དེ་ནི་དྲི་བ་འདྲ་ཡོད་ན་ཐོང་ཤོག་ཐད་ཀར་གཏོང་ཤོག་སྐྱོན་གི་མ་རེད། ང་ཚོ་ཚང་མ་དེ་བོད་རྐྱང་རྐྱང་རེད་བ། དེ་ནི་ཅེག་ཅེག་ཆ་ཟེར་དགོས་ཀྱི་དང་འཛེམ་དོགས་བཟོ་ཡ་ཟེར་ཡ་འདྲ་བོ། ད་ང་རིག་གནས་མི་ངས་ཤེས་གི་མ་རེད་ཟེར་རྐང་ཅེག་ཡོད་གི་མ་རེད། ད་ཚོ་རེ་རིག་གནས་མཐོན་པོ་གང་དགོས་སོང་ཡ་འདི་རིང་སེ་སློབ་ཁྲིད་ཆེན་པོ་ཅིག་བཟོ་ཡང་རྐང་ཅེག་ཡོད་མ་རེད། ངོ་མ་ཡིན་ད། ཚང་མ་དེ་ཚོ་སེམས་ཐག་ཉེ་བོ་གི་ཐོག་ནས་ཕར་ཚུར་གྲོས་བསྡུར་བཟོ་ལེ་ཡིན་ན་དེ་ཡག་པོ་འདུག་བ། བགྲོ་གླེང་ཟེར། འོ་ལེ། ཡ། ཁོང་དྲི་བ་ག་འདྲ་ཡོད་ན་ཆོག་རེད། ཆི་གེ་གོ་ས་ད། ཆི་ཤེས་ན་ཆོག་རེད། འགྲོ་ལུགས་འདུག་ལུགས་ཟ་ལུགས་འཐུང་ལུགས་འདུག་ལུགས་ཚང་མ་རེད་བ་ད། ད་ང་ལ་ཟིན་མིན་ཤེས་ཆོད་མ་རེད། ཚང་མ་ནི་ཧ་གོ་ར་ས་འདི་དེ་འདི་མེད། དེ་རྒྱ་གོ་མེད་རྒྱ་ན་ཕ་བི་བི་ལ་འགྲོ་ནུ་འདི་མ་རེད། ང་ཧ་ལ་བོད་གི་ལོ་རྒྱུས་ཅི་ཁྲ་ཨ་རེད། ཧ་ང་གལ་ཚི་ཁྲ་ན་ང་དང་ལེན་ལོ་ཐུབ་མ་ར། ང་ཧ་ལ་ཅི་ཁྲ། ཤ་གི་རི། ཆུ་གི་མདའ། ཤིང་གི་འབེ། དེ་ཆིང་ས་ལ་དང་ལེན་གྱི་ལོ་རོ་ད། ཤ་གི་རི་ཡིན། ཤ་གི་རི་ཟེར། ཤ་གི་རི། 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 ཆུ་གི་མདའ། ཆུ་གི་མདའ། ཤིང་གི་འབེ། དེ་ཡ་ཁོར་འོ་མ་ཡོད་ཀྱི་དེང་སར། དེ་ཨེ་ན་ན་ར་ཆོག་ག་ཞིར། ཤ་གི་རི་ཟེར་ཁ་མ་གི་བཟོ་པ་ར། ཆུ་གི་མདའ་ཟེར་རེད་འོ་མ་མ་ཐང་རེད། དུང་ཤིང་གི་འབེ་ཟེར་དུ་ཧོ་ཡོན་ཟེར་རེད་ཨ། ད་གཞི་མེད་ནས་ལ་ལྐོག་ཅིག་ཆེ་ཞིག་ད་དེ་ཚོའི་སྐོར་ནི་ངས་ཀྱི་མི་ལེན། དེ་ཨ་ཉོག་སྐད་ཆ་འདྲ་རེད། ད་མི་ཟེར་ག་རེ་ཟེར་གྱི་ཡ་ནི། བརྩེ་བ་ཡིན། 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 ཤ་ཚ་པོ་བཏང་སོང་ཨ། ཤ་ཚ་པོ་བཏང་སོང་། དེ་ང་ཁོང་ཟེར་ང་དྲི་རྒྱུ་མི་ཆི་མི་ནོ་ད། རེད་རེད་རེད། ཡ་ག་རེ་དྲིས་ན་ཆོག་ལ། ཁོང་ཚ་པོ་ཡོད་རེད་ད། ག་རེ་དྲིས་ན་ཆོག་ཁྱེད་ག་རེ་དྲིས་ན་ཆོག་ཡ་ངས་ཁྱེད་ཁོང་ལ་དྲི་བ་ཅིག་ད་ང་ཅིག་དྲི་རེད། ངས་ཁྱེད་ལ་དྲི། ང་ཁྱོད་ཅིག་དྲི་ཡི་དང་ནི་པ་གོ་གོ་གི་ཟ། ད་སྔ་མ་གི་ཏིག་གཟུགས་ཁྱོད་འདི་མི་ཆེ་ཞིང་། ག་རེ་ཟེར། དུད་འགྲོའི་ཀོ་པ་ནང་བླུགས། དུད་འགྲོའི་ཁུག་པ་ནང་བླུགས། དུད་འགྲོའི་ཀོ་པ་ནང་བླུགས། པགས་པ་ནང་། ཨ་བླུགས། དུད་འགྲོའི་པགས་པ་ནང་བླུགས། ཆུ་དུ་ར་གོ་གི་བིང་། གྲོ་པ་གོ་གོ་གི་ཟ། དེ་ནང་དོན་ཁྱེད་ཏིག་གཟུགས་འབུལ་ལ། དེ་ལ་ཅིག་གོ་བ་ལོན་དགོས། ཁོང་གི་གསུང་བཤད་དེ་ལ་ཅིག་བརྡ་རྙིང་མང་པོ་ཡོད་རེད། དེ་གི་གོ་ཐུབ་མ་རེད་བློ་རྒྱ། ད་ཁོང་ལ་ཅི་ཟེར་གི་འདུག་ངས་ལ་ཞིག་ཧ་གོ་གི། ཨོ་དེ་གོ་མ་རེད། ཁོང་དེ་བརྡ་རྙིང་མང་པོ་ཡོད་རེད། ཁྱོད་ཅི་ཟེར་ན་ང་ལ་ཧ་མི་གོ། གྲོ་པ་གོ་གོ་གི་བིང་འདྲ་བྱས་ཟེར། ད་གི་དུད་འགྲོའི་ཀོ་པ་ནང་བླུགས། དུད་འགྲོའི་ཀོ་པ་ནང་བླུགས། ཆུ་དུ་ར་གོ་གི་བིང་། གོ་གི་བིང་། གྲོ་པ་གོ་གོ་གི་ཟ། གྲོ་པ་གོ་གོ་གི་ཟ། ཀུ་ཁྱི་ཏིག་གཟུགས་འབུལ་ལ། ཅི་ཟེར། ད་ཚང་མ་བོད་ལོ་རྒྱུས་ལ་ར་ཨ་ཁུ་ཁྲོ་ཐུང་ངོར་བོད་ལ་དམ་པོ་ཤོང་པོ་བཟོ་ས་དེར། དེ་གོ་ས། ད་དེ་ཧ་གོ་མ་སོང་། དེ་ད་དེ་ཧ་གོ་ས་མི་ད། དེ་ད་ཁྱེད་ལ། དེ་ངོར་བོད་ཀྱི་ཆུ་ཁོལ་ཟེར་གི་རེད། ཆུ་ཁོལ་སྟག་ཚང་མགོ་ལ་ལྐོག་ནང་དུད་འགྲོའི་པགས་པ་ནང་འབྲུ་བླུག་གི་རེད། ཁོ་མ་གོང་ས་ཆུ་དུ་ར་གོ་གི་གྲོ་པ་གོ་གོ་ལ་བིང་གི་རེད། ཆུ་ཁོལ་ཁོ་འོང་ར། དེ་ཀུ་ཁྱི་ཏིག་གཟུགས་ཁྱུ། རྩམ་པ་མང་པོ་རེད་ཏིག་གཟུགས་ཁྱུ་ར། ད་ཁོ་དེ། ད་གོ་ཆ་ཡ་ཁོང་ལ་ཅིག་དྲིས་དང་། ཁོང་དྲི་བ་ཡོད་སོང་ད་ཡ། ཁོང་ལ་ག་འདྲ་དྲིས་ན་ཆོག་ད་ལྟ་ཅིག་དྲིས་སོང་། ལགས་སོ་ལགས་སོ་ལགས་སོ། ཡ་ད་རྒན་ཁོང་ལ་དྲི་བ་ཅིག་དྲི་ཨ། དེ་ནས་རྒན་ཁོང་ལ་ངོ་མ་བརྩི་བཀུར་ཡོད་ད། ངས་དེ་ངོ་མ་རྒན་རབས་པ་ཐམས་ཅད་ལ་བརྩི་བཀུར་བཟོ་དགོས་རེད་བ། ལགས་སོ་ལགས་སོ་ལགས་སོ། དེ་ནས་ད་ངས་ཁྱེད་ལ་དྲི་བ་ཅིག་ག་རེ་དྲི་ཟེར་ན་རེད་བ། ད་དེ་སྔ་ཁྱེད་ཀྱི་མི་ཚེ་བརྒྱུད་རིམ་གྱི་ནང་ནས། ད་ང་ཚོ་ལོ་ཉུང་ཐམས་ཅད་ལ་ད་ཁྱེད་རང་ཚོ་གི་ལས་ཀ་འདི་འདྲ་ཅིག་ལས་ལས་ཡིན་ན་ངོ་མ་འགྱོད་པ་སྐྱེ་ས་རེད། འདི་འདྲ་ལས་ཉན་ས་མ་རེད་བསམ་གྱི་འདྲ། དེ་འདྲ་གི་དོན་དག་ཅི་གསར་ཞིག་ཤོད་ཡ་ཡོད། ཆི་ཟེར། ད་ཁྱེད་དོན་དག་གནས་ཚུལ་གསར་པ་འདྲ་ཁྱེད་རང་ཤོད་ཡ་ཡོད་ཟེར། གནས་ཚུལ་གསར་པ་ཨ། གནས་ཚུལ་གསར་པ་ཨ། གནས་ཚུལ་གསར་པ་འབྲེལ་བ་ཨ་ཡོད་ཟེར་ཟེར། འབྲེལ་བ་ཡོད་ཟེར། གནས་ཚུལ་གསར་པ་ལ་འབྲེལ་བ་ངོ་རེ་ཕོ་གསར་ལོ་ཆུང་ཆུང་ཚང་མ་ལ་ཡོད་ཀྱང་ང་མི་རྒན་གཅིག་ལ་ཚེ་མང་ད། རྩེད་མོ་ལ་རྒན་ཡ། ཁོང་གི་དེ་གསུངས་སོང་། ད་འདི་ན་ཡོད་མཁན་གི་ཡང་ཅིག་གཞུང་རབས་པ་མང་པོ་འདུག་བ། ཐད་གཏོང་ནང་ལོགས་ལ་གསན་གཟིགས་གནང་མཁན་ཡང་ན་གཞོན་མང་པོ་ཡོད་རེད་ལ། ཚང་མ་ད་ལྟ་སློབ་གྲྭ་སྒང་ལ་བཞུགས་བསྡད་མཁན་ཡིན་ན་འདྲ། སྤྱི་ཚོགས་སྒང་ལ་འགྲམ་བསྡད་མཁན་ཡིན་ན་རེད། གོ་གི་ཨེ་འདུག་སྐད་ཆ། ཨོ་ལེ། གོ་གི་མི་འདུག་ཁྱེད་ག་ནས་རེད། ཁྱེད་ག་ནས་རེད། ཁྱེད་ག་ནས་རེད། ང་ཕ་ཡུལ་ཨ། ཕ་ཡུལ། ང་སི་ཁྲོན་འབའ་ཐང་ཡིན། འབའ་ཐང་ནས། འབའ་ཐང་གོ་ཁོང་འབའ་པ་ཕུན་ཚོགས་དབང་རྒྱལ། འབའ་པ་ཕུན་ཚོགས་དབང་རྒྱལ་ཡོད་རེད། ཡོད་རེད་ཟེར། ཨོ་ཡ། ཁོང་འབའ་ཐང་ནས་རེད་འདུག་ཨ། འབའ་ཐང་ནས་ཨ་སྐད་དེ་འདྲ་མི་གོ་ལ་ཅི་མ་རེད། ཁོང་གི་བརྡ་རྙིང་མང་པོ་ཅིག་བེད་སྤྱོད་བཏང་ཡོང་གི་འདུག་ཨ། མྱུར་མོ་མྱུར་མོ་བཤད་ཚར་དུས། མྱུར་མོ་རེད། ཨོ་ལྷག་པར་དུ་ཁོང་ཆུ་ཚད་དེ་མཐོ་པོ་རེད་ཚར་འདུག་ཨ། ང་ཚོའི་སྒང་ལ་དེ་འདྲའི་སྐད་ཆ་བཤད་ཡོང་དུས་ལམ་སང་གོ་ཐུབ་ཀྱི་མི་འདུག་བ། ང་ཚོ་གི་བཤད་བསྡད་ཡ་དེ་ཡང་ཁོང་ལ་ཕར་དེ་འདྲ་ཅིག་བཤད། ང་ལ་ཨ་ཙི་ཁའི་ཆ་ཁ་ཧ་མི་གོ་ཐུབ། ངོ་མ། ངོ་མ་ཧ་མི་གོ། ང་རྒྱ་གར་མང་པོ་འདུག་ར། ལོ་མང་པོ་འདུག་ཚར། དེ་གོ་མ། རྒྱ་གར་ཆེས་མང་པོ་འདུག་ཡོང་ལེ་རེད་བ་ལ། རྒྱ་གར་ནས་ད་ཡུལ་སྲོལ་གོམས་གཤིས་ཁྱོད་རང་ཡིད་སྨོན་ཤོར་དགོས་ས་ད་འདི་ཡག་པོ་འདུག་བ་བསམ་བསམ་འདྲ་ག་རེ་འདུག་ག་རེ་འདུག་ཟེར། ཐུགས་རྗེ་ཆེ། ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཁོང་དེ་རེད་ད། བཀྲ་ཤིས་བདེ་ལེགས་རེད། ཨོ་ཡ། ལྷག་གི་མི་འདུག་བ། དེ་ག་ལེ་ག་ལེ་རེད། དེ་ཁོང་ཚུད་པོ་འདུག་བ་ལབ་བ། ད་དེང་དེ་སྐད་ཆ་དེ་ཉུང་ཡོང་དེ་ཁོང་སྤྱི་བཏང་ཆུ་ཚད་མཐོ་པོ་རེད་ཚར་བ། དེ་ང་ཚོ་གི་ཕར་བཤད་བསྡད་ཡ་དེ་ཁོང་གི་ག་ལེ་ག་ལེ་ཉུང་དགོས་ན་དཀའ་ལས་ཁག་པོ་ཆགས་ཚར་ད་ལེ། དེ་ཡིན་དུས་ག་ལེ་ག་ལེ་ད་གོ་འགྲོ་གི་རེད་བ། ཡ་ཁྱེད་རྣམ་པ་ཚོ་རྒྱབ་ལོགས་དུ་བ་ལ་གོ་སྐབས་སྤྲད་དགོས་ས་རེད། མང་པོ་ཅིག་ཡ་ཁོང་གི་ཡ་ན་དྲིས་ན། ཡིན་ད་ང་ཚོ་དྲི་བ་དྲིས་ལན་བཟོ་ར། ཁྱེད་འདྲི་ཡ་ཡོད། དྲི་ཡ་འདྲ་འོ་དེ་ནི་ད་སྤྱི་བཏང་གི་ད་ཆི་ལོ་གི་རོ། དྲི་བ་ཟེར་ན་དམིགས་བསལ་གྱི་ཁྱིམ་པ་མི་དྲི་ཤེས་ལ་མ་རེད། ཡིན་ན་ཡང་ད་དེ་རིང་འདྲ་ཡིན་ན་ཁོང་རྣམ་པ་ན་ད་མཁས་པ་མང་པོ་ཅིག་ཆི་ལོ་གི་རོ། ཨ་རི་གི་གསུང་བཤད་རེ་གནང་གི་འདུག་དེ་ཡིན་དུས་རེད་ལ་ད་ང་རང་ཉིད་ཀྱི་བསམ་ཚུལ་གྱི་སྒོ་ནས་སྐད་ཆ་ཁ་ཤས་རེ་བཤད་རྒྱུ་ཡོད། དེ་ནས་འདི་ཁོང་རང་རྣམ་གཉིས་འདྲ་ཡིན་དེ་སྔ་འདྲ་ཡིན་ན་ད་སྤྱི་བཏང་གི་བླང་དོར་གྱི་སྒོ་ནས་སྐད་ཆ་མང་པོ་ཅིག་གསུངས་སོང་བ། ད་སྐྱོན་ཆ་དང་ཡོན་ཏན་ཟེར་གྱི་དེ་ག་འདྲ་ཅིག་ངོས་འཛིན་དགོས་མེད། དེ་ཚོ་སྐོར་ནས་སྐད་ཆ་མང་པོ་ཅིག་གསུངས་སོང་། དེ་ཚོ་འདྲ་ཡིན་ན་ངོ་མ་སྤྱི་བཏང་གི་ད་ང་ཚོ་ད་དེང་སང་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་སྐྱོན་ཆ་དང་ཡོན་ཏན་ཟེར་གྱི་དེ་དབྱེ་བ་ཕྱེ་ཤེས་མཁན་གྱི་མང་པོ་ཡོད་རེད། དེ་ནས་ཡིན་ན་ཡང་སྐྱོན་ཆ་དེ་སྐྱོན་ཆ་ཡིན་པ་དེ་ཧ་གོ་བཞིན་དུ་ད་དུང་ཡང་ང་ཚོ་གི་ཅིག་དང་དུ་ལེན་མི་ཐུབ་མཁན་འདྲ་ཅིག་དེ་འདྲ་གི་གནས་སྟངས་རེ་མང་པོ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་རེད་ལ་ད་རེས་ཁྱེད་རྣམ་པ་གཉིས་ཀྱིས་ད་དྲི་བ་དྲིས་ལན་ཅིག་གསུངས་ཡོང་དུས་བརྒྱུད་ར་འགྲོ་ངས་མང་པོ་ཅིག་ཉན་ན་ཡིན། ཡིན་ན་ཡང་དེ་གི་ཐད་ནས་ཅིག་དོགས་པ་འདྲ་ཅིག་དང་ཐེ་ཚོམ་ད་རུང་ཡང་ཅིག་གཏན་རྩ་བ་འདྲ་དེ་རྩ་བ་ནས་ག་རེ་ཟེར་དགོས་རེད། གོ་བ་འདྲ་ལེན་ཐུབ་མ་སོང་། དེ་ནས་ཡང་བསྐྱར་ཁྱེད་རྣམ་པ་གཉིས་ལ་སྐད་ཆ་ཅིག་དྲི། ད་དེ་སྐྱོན་དང་ཡོན་ཏན་ཟེར་གྱི་དེ་ཚང་མ་གི་སྐྱོན་ཆ་ཡིན་པ་ད་ཧ་གོ་གི་ཡོད་རེད། ཡིན་ན་ཡང་སྐྱོན་ཆ་དེ་སྐྱོན་ཆ་རེད་ཟེར་ཡོང་དུས་ཚང་མ་ད་ང་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་མཁས་པ་ཡིན་ན་སུ་ཡིན་ན་སྐད་ཆ་གསུངས་ཡོང་དུས་དེ་དང་དུ་ལེན་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་ད་དེ་ག་འདྲ་བཟོ་དགོས་མེད་གི་སྐོར་ནས་ཡང་བསྐྱར་ཁྱེད་རྣམ་པ་གཉིས་ལ་ང་གི་སྐད་ཆ་ཅིག་དྲི་བ་ཅིག་དྲི་ཡ་ཡོད། ཡ། དང་པོ་ཁྱེད་ཀྱིས་གསུངས་པ། ལགས་སོ་ལགས་སོ་ལགས་སོ། ཁྱེད་ཀྱིས་གསུང་རྒྱུ་དེ་སྐྱོན་ཆ་དང་ཡོན་ཏན་ཟེར་རྒྱུ་དེ་གང་འདྲ་ཅིག་བཟུང་ཧ་གོ་དགོས་ཀྱི་རེད་ཟེར་དེ་རེད་བ་ལ། ལགས་སོ། ད་སྐྱོན་ཆ་ཟེར་རྒྱུ་དེ་རུ་ལེགས་ཆ་ཟེར་རྒྱུ་དེ་གཉིས་གཙོ་བོ་ད་ཤེས་ཡོང་དུས་དེ་ན་ལ་མི་སྤྱི་ཁྱབ་ཀྱིས་ད་འདི་ཡག་པོ་རེད་ཟེར་ཡ་འདྲ་བོ་བྱས་ན་ལ་ཁོ་འབོར་དུ་ཁ་ལ་ཡོད་ཀྱི་ཟེར་ཡ་འདྲ་དེ་རྩ་བ་ཉིད་ནས་ཡོད་ས་མ་རེད་བསམ་གི་འདུག་གཙོ་བོ་ཆེ་སྐྱོན་ཆ་དང་ལེགས་ཆ་ཟེར་རྒྱུ་དེ་གར་ཡོང་དུས་དེ་ན་ལ། རང་རང་སོ་སོ་གི་ལས་ཀ་ག་རེ་ལས་ཀྱི་ཡོད་ལེ་ཡིན་ན་དེ་གིས་རྒྱབ་སྐྱོར་བཟོ་ཐུབ་ཀྱི་འདུག་རྒྱབ་སྐྱོར་བཟོ་ཡོང་དུས་དེ་ན་དེའི་ཤུགས་ལ་མི་གཞན་དག་ལ་གནོད་ཅིག་འགྲོ་ཡ་འདྲ་བོ་དང་མི་གི་ཚེ་སྲོག་ལ་གནོད་ཅིག་འགྲོ་བ། མི་གི་འཚོ་བ་ལ་གནོད་ཅིག་འགྲོ་བ། དེ་འདྲ་གི་ཁོ་གནོད་ཅིག་ཡོང་དུས་དེ་ན་ལ་ཡང་ཁོ་གནས་སྐབས་གནས་སྐབས་ཀྱི་གནོད་མ་ཡིན་པ་གནོད་ཆེན་པོ་འདྲ་དེ་འདྲ་ཅིག་འགྲོ་གི་འདུག་ད་དེ་འདྲ་འདྲ་ཅིག་འགྲོ་གི་མེད་པ་གི་དེ་འདྲ་གི་རིག་ཚན་འདྲ་བོ་ཅིག་རེད་དེ་ཡོད་ལེ་ཡིན་ན་ད་དེ་ལེགས་ཆ་ཡིན་རྒྱུ་རེད་བསམ་གི་འདུག་དེ་ནས་ད་དེ་འདྲ་ལྟ་ཡོང་དུས་དེ་ན་ལ་རང་གི་ཁོ་ལས་ཀ་དེ་ལ་ཡང་ཕན་ཅིག་མ་ཐོགས། མ་ཐོགས་བཞིན་དུ་གཞན་དག་གི་འཚོ་བ་ཡིན་ན་འདྲ་རོ། སེམས་ཁམས་ཡིན་ན་འདྲ་རོ། དེ་ཚོ་ཐམས་ཅད་ལ་གནོད་དྲག་པོ་རེ་སྐྱེས་སོང་པ་ཡིན་ན། དེ་ནས་དེ་ག་རེ་ཟེར་དགོས་ཀྱི་འདུག་ད་སྐྱོན་ཆ་ཡིན་རྒྱུ་རེད་བསམ། ད་དེ་འདྲ་བཅས་ཀྱི་སྟེང་ནས་དབྱེ་བ་ཅིག་སེལ་ནས་མ་གཏོགས་པ་བཅས་ལ། མི་ཚང་མ་གི་དེ་ཁས་ལེན་དང་མི་ལེན་གྱི་སྟེང་དེ་ནས་ལེགས་ཆ་དང་སྐྱོན་ཆ་དེ་དབྱེ་བ་ཅིག་སེལ་དགོས་ལེ་ན་དེ་སེལ་རྒྱུ་མེད་པ་འདྲ་བོ་ཅིག་ཚོ་རེ་གི་རེད་ཟེར་གི་ཡོད་རེད། ཚོ་རེ་གི་མ་རེད་ཟེར་གི་ཡོད་རེད། ད་དེ་འདྲ་ཅིག་བསམ། ང་རང་གི་བསམ་ཚུལ་ཡིན་ད་དེ། ཡ། གཉིས་ཀྱི་ཕྱིར། ད་ཁོང་གི་དེ་ད་ལྟ་དྲི་བ་ངོ་མ་འདྲ་དེ་དེ་ལན་རྒྱབ་སོང་མ་སོང་གོ་མ་དེ་ད་རེད། གཙོ་བོ་དེ་ཡིན། ད་དཔེར་ན་ང་ཚོ་མི་སུ་དང་སུ་ཡིན་ནའང་དཔེར་ན་སྐྱོན་ཆ་ཡིན་ན་ཆོག་གི། ལེགས་ཆ་ཡིན་ན། དཔེར་ན་སྐྱོན་ཆ་འདྲ་ཟིག་ཡིན་ན་སྐྱོན་ཆ་ཡིན་པ་ཧ་གོ་ན་ཡོང་སྲིད་རེད་བ། ཅིག་དྲི་བ་དེ་རེད་བ། སྐྱོན་ཆ་ཡིན་པ་ཧ་གོ་ན་འོང་ད་རུང་འགྲིག་གི་འདུག་དེ་རྒྱུ་ཅི་གར་གཏོང་འདུག་དྲི་བ་གཙོ་བོ་འདྲ་དེ་དྲི་དེ་བསམ་སོང་འདྲ་ཟིག་རེད་མ་གཏོགས། སྐྱོན་ཆ་དང་ལེགས་ཆ་ག་རེ་རེད་ཟེར་ནས་ད་ལྟ་སྤྱིར་བཏང་ང་གཉིས་གོ་དགོས་པ་ཅིག་རེད་བ། རེད་ལ་རེད་ལ། དེའི་ཐོག་གི་ད་སྐྱོན་ཆ་ཡིན་པ་ཧ་གོ་ཚར་དེ་ཡང་ད་རུང་ཅིག་བསྒྱུར་བཅོས་མི་གཏོང་ཐུབ་ཀྱི་མི་འདུག་ཟེར་ཡོང་འདུག་བ། ད་དེ་ངས་གཙོ་བོ་ག་རེ་ཟེར་ན་གནད་དོན་འདི་འདྲ་བོ་ཡིན་ས་རེད་དྲན་གི། ད་དཔེར་ན་ང་ཚོ་དཔེར་ན་བྱ་བ་གང་དང་གང་སྒྲུབ་པ་ཡིན་ན་དེ་ག་རེ་ཟེར་དགོས་རེད། དེ་སྐྱོན་ཆ་ཡིན་པ། ད་རང་གི་སྐྱོན་ཆ་ཡིན་པ་ཧ་གོ་ཟེར་བ་དེ་ཕལ་ཆེར་སྐྱོན་ཆ་ཡིན་པ་ཧ་གོ་བཞིན་དུ་རེད་བ། གོ་བཞིན་དུ་ཕལ་ཆེར་དེ་སྐྱོན་ཆ་དེ་སྒྲུབ་ཀྱི་མ་རེད་བསམ་གི། གལ་སྲིད་ཁྱོད་དཔེར་ན་ཅིག་ད་ངས་སྐྱོན་ཆ་ཡིན་པ་ཧ་གོ་དུ་འདུག་ངས་འདི་སྒྲུབ་བཞག་དགོས་གི་བསམ་གྱི་འདྲ་ཟིག་ཡོད་དུས་ཕལ་ཆེར་ཁྱོད་ད་སྐྱོན་ཆ་དེ་སྐྱོན་ཆ་ཡིན་པ་ཡག་པོ་ཅིག་ངོས་ཟིན་གི་མ་རེད་བསམ། དཔེར་ན་ང་ཚོ་རེད་བ། དཔེར་ན་ང་ཚོ་ད་ལྟ་ཁྱི་ཕོ་རོ་ཟིག་ནང་ན་རེད་བ། དུག་ཟིག་བླུགས་བཞག་པ་ཡིན་ན། དེའི་ནང་དུ་དཔེར་ན་དུག་ཡོད་པ་ཧ་གོ་བ་རེད་བ། དུག་ཡོད་པ་ཧ་གོ་བཞིན་དུ་ང་ཚོ་མཐོང་གི་མ་རེད་བ། གོ་མི་འདུག་མཐོང་གི་མི་འདུག་བ། དཔེ་དེ་འདྲ་བ་ཟིག་སྐྱོན་ཆ་དེ་བྱ་བ་དེ་སྐྱོན་ཆ་དེ་སྐྱོན་ཆ་ལེགས་པོར་ཟིག་ངོས་ཟིན་སོང་ན་ཕལ་ཆེར་དེ་ཁྱོད་སྒྲུབ་ཀྱི་མ་རེད་ཟེར། ད་རུང་ཁྱོད་དེ་ནས་དེ་སྒྲུབ་བསམ་གྱི་དང་སྒྲུབ་འདོད་ཀྱི་ཡོད་ན་ད་རུང་ཁྱོད་དེ་སྐྱོན་ཆ་ཡིན་པ་དེ་ཧ་ཡག་པོ་དེ་ནས་ད་ངེས་ཤེས་ཀྱི་ལམ་ནས་དེ་ནས་ངེས་པ་ཡག་པོ་ཟེར་དགོས་རེད་བ། ཁྱོད་ལ་དེ་སྐྱོན་ཆ་དངོས་གནས་རེད་བསམ་གྱི་གི་ངེས་ཤེས་དེ་དྲངས་མ་ཐུབ་པ་འདྲ་བོ། ད་རུང་ཁྱོད་ཆི་ཟེར་དགོས་རེད། ད་དཔྱད་པ་རྒྱག་དགོས་ཀྱི་རེད་བསམ་གྱི་དེ་འདྲ་རེད། ལགས་སོ་ལགས་སོ། ཡ་ཡ་ཡ། བཟའ་བཏུང་བཟོ་མི་ཐུབ་པ་འདྲ་ཅིག་རང་ལ་རང་ལ་ངོ་ཆི་ཟེར་དགོས་རེད། འདི་སྐྱོན་ཆ་ཡིན་པ་ངོ་མ་རེད་བསམ་གྱི་གི་འདུ་ཤེས་འདྲ་ཟིག་ད་སྤྲད་མི་ཐུབ་པ། རེད་རེད། དང་པོ་འདུ་ཤེས་ཀྱི་ཐོག་ནས་བསྒྱུར་བཅོས་གཏོང་དགོས་རེད། ཁོང་རྣམ་པ་གི་གོང་ནས་གསུང་བཤད་ཡག་པོ་གནང་སོང་ཨ། ཡང་ང་ཚོ་ཡུན་རིང་པོ་འདི་འདྲ་བྱས་ན་དེ་ཐད་གཏོང་ག་རེ་ཟེར་དགོས་རེད། གཅིག་ནི་ཁོང་གི་ག་རེ་ཟེར་དགོས་རེད། ད་འདི་ཨོ་ལེ་དེ་འདྲ་རེད་ཚར་འདུག་ཨ་ནི་ང་ཚོས་དེ་བསྡུས་པོ་སྒང་ནས་དེ་འདྲའི་དོ་དགོང་དེ་ཙམ་བྱས་རོགས་ཨ། ཨ་ནི་ཡང་སྐུ་ཚེ་རིང་། ཨོ་ཡ། ཡ། ལགས་སོ་ལགས་སོ། དེ་ནས་ཡང་ཁོམ་པ་ཡོད་དུས་ང་ཚོ་ཕར་ཚུར་བསམ་བློ་བརྗེ་རེས་བྱས་ཆོག་རོགས། རེད་ལགས་རེད། དཔེ་ཡག་པོ་འདུག་ཨ། ཨོ་ལེ། ཁོང་རྣམ་པ་ཚོ་འདྲ་ཡིན་ན་སྤྱིར་བཏང་དེ་འདྲའི་གི་མི་སྣ་གལ་ཆེན་པོ་དེ་འདྲའི་རྐྱང་རྐྱང་རེད་ཤག་ཨ་ནི། དེ་ཡིན་ན་ང་རང་གི་བཟོས་རྒྱུ་ཇ་ཅིག་རེད། ལགས་སོ་ལགས་སོ་ལགས་སོ། ཨོ་ལེ་ཇ་ཡ་ཁོང་རྣམ་པ་ཚོ། ཨ་ཡ། འདི་ཁྱེད་ཁ་པར་སི་ཁ་པར།